དེ་བྱས་ཉན་ན་ད་ཕན་ཐོགས་ཡོང་གི་རེད་ཨང་། ང་ཚོའི་དམིགས་ཡུལ་ལས་འདི་རེད། ད་མཁྱེན་སོང་ངས་སྐད་རྒྱབ་ཡ་འདི་རེད། ཤེས་མ་གཏོགས་ང་ལིའུ་ལན་ཚང་ཡ་ད་འདྲས་བྱས་མེད། ང་རང་ལིའུ་ལན་ཡག་ཐག་ཆོད་ཡིན། 而且是自带的། ང་ཕ་གིའི་གངས་རིན་པོ་ཆེའི་འཁྲིས་དུ་བར་ཕྱིན་བྱས་ཡང་ཕ་ཡ་འདྲས་བྱས་བྱས་ཡ་ཅིག་འདི་ཚོ་ལ་ཟུང་འབྲེལ་བྱས་བྱས་ངས་བྱས་འདྲས་ལིའུ་ལན་དགོས་ཡ་བྱས་མེད། 不用不需要啊། ནས་ལས་ཁྱེད་རང་ཚོ་ཕན་ཐོགས་དགོས་བསམ་བྱས་ང་ཚོ་འོ་དེ་བྱེད་བོར་ད། 下一位啊，说的朋友们。 སོང་ཙང་རྒན་ལགས་འདི་ཚོ་སོར་ཡོང་དུས་ཚང་མས་འདི་གར་སོ་རེད་ད། 珍惜བྱེད་རོགས་བྱེད་ཨང་ཨ། 珍惜བྱེད་རོགས་ཨ། འདི་ཤོག་གུ་འདི་ཡོང་རོགས་གནང་། བཀའ་དྲིན་ཆེ། 老师是的，明明是。ཨ་ནི་ཁྱེད་རང་གི་ཨ་མའི་དེ་ག་རེ་མིང་མེད་དེ་སླེབས་སོང་བས་ལ། ང་ཚོ་ཐད་གཏོང་ནང་མང་ཚོགས་ཚོ་ཁ་སང་འདི་བུ་མོ་གཅིག་གིས། འདི་ཨ་མ་ཡང་སྨན་ཉོ་རོགས་བྱེད་ཟེར་ཏེ་ཁྱེད་རང་ཚོ་དྲན་གྱི་འདུག་གས། ཉོ་རོགས་བྱས་པ་ཡིན། ཁོ་རང་སྨན་སླེབས་སོང་ཟེར་གི། གལ་ཡོད་མ་རེད། གལ་ཡོད་མ་རེད། སོ་སོ་འདི་ག་ལ་ཡང་རྩ་ཆེ་འདི་ལབ་དགོས་མ་རེད། 没事的། གལ་གནང་མ་རེད། གལ་གནང་མ་རེད། 好，下一位啊，དེ་ཤོག་གུ་ཤོག 没事没事啊，没事，གལ་གནང་མ་རེད། གལ་གནང་མ་རེད། 没事的啊，家人们。གལ་ཆེ་མ་རེད། ད་ཁྱེད་རང་ཚོ་སྐད་ཆ་དྲིས་ན་ཉེ་ཡོད་ན་ཨང་ཀི་དང་པོ་སྐྱོར་རོགས་གནང་། 没事啊，没事的，没事，忘川རེད་ག་རེ་དེ། 没事啊。ཐུགས་རྗེ་ཆེ། 所有的朋友们，ང་ཚོ་点赞རྒྱབ་མཁན་ཞིག་རག་མི་འདུག་ལ། 点赞སྐྱོར་རོགས་གནང་། ཚང་མས་点赞སྐྱོར་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཨ་ཡིན། ད་དེ་ཤོག་གུ་ཤོག 下一位朋友རོགས་གནང་། 我们继续连啊，所有的朋友们。ཁྱེད་རང་ཚོ་བརྩེ་དུང་སྐོར་དྲི་ཡ་ཡོད་ན་ཕན་ཡོང་རོགས་གནང་། ད་དེ་མིན་པའི་མོ་རྒྱབ་ཡ་ད་མནའ་མ་འཚོལ་ཡ་ད་མག་པ་འཚོལ་ཡ་མ་ཡོང་ཨ། 粉丝拉ཡ་བྱས་མ་ཡོང་རོགས་གནང་ཨང་ཨ། འདི་ཤོག་ཤོག་དེ་ནས་ཨང་ཀི་དང་པོ་དེ་གང་བྱུང་མང་བྱུང་མ་རྒྱབ་རོགས་བྱེད་ཨང་ཨ། དངོས་གནས་དྲི་མཁན་དེ་ཚོ་དེ་བར་དུ་དེ་ཐེམ་འགྲོ་གི་ཁྲིད་ཐུབ་ཀྱི་མི་འདུག་འདི་ཤོག་ཤོག་ཨ། ལེ་སྐུ་ཁམས་བཟང་། ཨོ་ལེ་ཁམས་བཟང་གི། ལགས་སོ་གསུང་རོགས་གནང་། དེ་འདྲ་ཅིག་མོ་ཊ་ནི་རྒྱ་ནག་ནས་ཚུར་ཅིག་མོ་ཊ་ཅིག་ཉོས་ཤེས་པ་འདི་ག་འདྲ་རེད་ཡོང་འགྲོ་ལ། ག་འདྲས་ཁྱེད་རང་རྒྱ་ནག་ནས་མོ་ཊ་ཅིག་ཉོས་པ་ཡིན། འོ་ན་ཉོ་རྒྱུ་བྱས་པ་ཡིན། ཨོ་ཉོ་རྒྱུ་བྱས་ཤེས་པ་ནི་དེ་འདྲ་དེ་ཅིག་ཡག་ལོས་རེད་དེ་ག་འདྲ་རེད་ཅིག་ཡིན་འགྲོ་ཚོད་ཤེས་རེད་ག་འདྲ་རེད་ག་ནས། ངས་དེ་བརྩེ་དུང་གི་སྐོར་བཤད་ས་རེད་ལ། མོ་རྒྱབ་ས་མ་རེད་ལ། ལགས་སོ། ཐུགས་རྗེ་ཐུགས་རྗེ། མོ་ཁྱོན་ནས་རྒྱབ་ཤེས་ཀྱི་མེད་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། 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 为什么ང་ཚོ་ད་ག་རེ་ད་གོ་གི་ཡོད་མ་རེད། ག་རེ་ཁོ་ན་ཚོ་ད་ལྟ་གཞི་ནས་འཛུལ་ཡོང་གི་ཡོད་རེད་པས། ཁྱེད་རང་ཚོ་གཅིག་གསན་རོགས་ཨ། མོ་རྒྱབ་ཡ་དང་མནའ་མ་མག་པ་འཚོལ་ཡ་དང་དེ་ཚོ་མ་ཡོང་རོགས་གནང་ཨང་། ངས་དེ་བརྩེ་དུང་གི་སྐོར་བཤད་ས་རེད། ང་ཚོ་མིག་གིས་མཐོང་པ། ཁྱེད་རང་གི་གནས་ཚུལ་ཤེས། ཨ་ནི་ང་ཚོའི་ཆེད་ལས་ལ་བལྟས་བྱས་འདི་ལ་ཡ་ང་ཚོས་ཅིག་ག་རེ་ཟེར་རེད། དབྱེ་ཞིབ་བྱས་བྱས་ང་ཚོའི་ལྟ་སྟངས་དང་བསམ་འཆར་བཤད་ས། མཁྱེན་སོང་ངས་ལ། མ་ཡོང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་ཤོག་ཤོག་ 下一位，所有的朋友们。ད་ཁྱེད་རང་ཚོ་སྐད་ཆ་དྲིས་ན་ཉོས་ན་ཨང་ཀི་དང་པོ་སྐྱོར་རོགས་གནང་། ངས་ཡར་འཐེན་ཆོག 下一位啊。我们继续了啊，所有的朋友们。འདི་ཤོག་ཤོག་སྐད་ཆ་དྲི་མཁན་མེད་ན་ཨང་ཀི་དང་པོ་མ་རྒྱབ་རོགས་གནང་ཨང་། སྐད་ཆ་དྲི་མཁན་ཨང་ཀི་དང་པོ་རྒྱབ་ཁར་ཐུག་འཛག་ཡོང་རོགས་གནང་། ཐུགས་རྗེ་གནང་། ལེ་སྐུ་ཁམས་བཟང་། ལེ་སྐུ་ཁམས་བཟང་། ཁྱེད་རང་སྐད་ཆ་དྲིས་གནང་ཡ་ཡོད་པས་ལགས། ལེ། དགོས་བསམ་གི་ག་འདྲས་ཟེར་གི། ལགས། ཨོ་ཡ་ལགས། ཨ་ཅེ་ཅིག་འཚོལ་དགོས་བསམ་གི་ག་འདྲས་ར་འཚོལ་དགོས་ནོ། དེ་ཨ་ཅེ་འཚོལ་ས་མ་རེད་ལགས། ག་འདྲས་ར་འཚོལ་དགོས་ན་རྒན་ལགས་བརྩེ་དུང་ཤེས་དེ་ཧ་གོ་གི་མི་འདུག་ལགས། ག་འདྲས་ར་འཚོལ་དགོས་ན་ཟེར་ན་ཁྱེད་རང་ལ་ག་འདྲས་ཅིག་དགོས་ཀྱི་ཡོད་ཧ་གོ་གི་མི་འདུག་གས། ལྟར་སོ་ཐོས་པ་ཅིག་ཅིག་དགོས་ཀྱི་ལགས། ལགས། ཁྱེད་རང་ལ་ཨ་ཅེ་ཐོས་པ་ཅིག་དགོས་ཀྱི། ཟ་གར་ས་ད། ད་ནི་མི་འདུག་ལ། ཨ་ལི་སྐད་ཆ་ཁོ་རེ་ཡོང་གི་མི་འདུག་ལ་ཨང་། སྐད་ཆ་པ་ཧྲ་ད་ད་རེ་ཞིག་དེ་བྱས་ནི་ཤོད་ད། རེ་འོ་དེ་ལ་600多赞ས། 谢谢谢谢། ཡག་བྱུང་ཡག་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། 所有的朋友们啊，བཀའ་དྲིན་ཆེ་ཞུ་བ་ཡིན། འདི་ཤོག་ཤོག་下一位啊。དེ་ནང་མ་རེད་ལ། ང་ཚོ་འདི་ན་མི་4000 5000 ཙམ་ཁྲི་ཙམ་ཡོང་དུས་ཙམ་པ་འདྲ་མ་འདྲ་ཡོང་གི་རེད། 没事的啊，家人们，咱们格局打开就行了。ལགས་སྐུ་ཁམས་བཟང་། ཨེ་སྐུ་ཁམས་བཟང་གི་ལགས། ལགས་情感直播间啊，情感直播间啊，ལགས་གསུང་རོགས་གནང་། ད་དུས་ཉི་མ་རེ་རེ་ལ་སྐྱེ་དམན་རེ་རེ་བྱུང་གི་ག་འདྲ་ཡིན་འགྲོ་ལ། ལགས་སོ་ལགས་སོ། 来，我们的管理人员，这个拉黑一下啊，这个也拉黑掉啊。啊，འདི་ཤོག་ཤོག་下一位。啊，འདི་ཤོག་དེ་ཡོང་རོགས་གནང་ཐུགས་རྗེ་གནང་། འདི་ཤོག་ཤོག་ཨ་འདི་ཤོག་ཤོག་ཨ་下一位。 OK། ལགས་སྐུ་ཁམས་བཟང་། ཨེ་སྐུ་ཁམས་བཟང་གི་ལགས། ལགས་གསུང་རོགས་གནང་། ད་ནང་ན་ཨ་ཅག་ཅིག་ཡོད། ཕྱི་རུ་ཨ་ཅག་ཅིག་ཡོད་དེ། དེ་ནི་གཉིས་ཀར་བརྩེ་དུང་འགྲོ་ཅན་གྱི་ག་འདྲ་ཟེར་བྱ་བ་ག་ཡིན་ན་རེད། ཁྱེད་རང་གནས་ཚུལ་དེ་དངོས་གནས་རེད་རྫུན་མ་རེད། དངོས་གནས་ཡིན་ལགས། མི་ཚོས་མཐོང་ངོ་ཅི་སྦྱིན་པ་ཡོང་གི་པ། ལགས་ཁྱེད་རང་གིས་དེ་འདྲའི་སྐད་ཆ་དྲིས་དུས་ཙམ་པ་ཐད་གཏོང་ནང་འདིའི་ནང་ལ་མི་3200་འདུག་འདི་མི་རེད་ལ། འདི་ནང་ལ་རིག་གནས་ཡོད་པའི་མི་མང་པོ་ཅིག་གིས་བལྟས་བསྡད་རེད། ཁྱེད་རང་གི་ཕ་མ་སྤུན་ཀྱག་ཡོད་ཀྱི་རེད་ལ། ཁྱེད་རང་གིས་དེ་འདྲ་ཞིག་དུས་ཆོབ་ཚ་པོ་ཞིག་འདུག་འོ་ན་ཅིག་མི་འདུག་གས་སེམས་ནང་ལ། ལ། ཁྱེད་ཚོ་ད་དུང་ཡོད་ན་ཤོད་ད། ལ། ལ། ཁྱེད་རང་ཚོ་曝光བྱེད་ཡག་གི་དགའ་བོ་ཡོད་ན་ཤོད་ད། ཡ་ཤོད་ད། ད་དུང་ཕེབས་ཤིག་ད་ཡོད་པས། ལ། 我们直播间3300人啊，མི་3300་འདུག་བ། ད་དུང་སྨྱོ་ཆོག་པ་ཆོག་བྱེད་མཁན་འདུག་ན་ཁྱེད་ཚོ་ཚང་མས་འདི་录屏བྱེད་ཀྱི་བསྐུར་ད། ཁྱེད་རང་ཚོ་曝光བྱེད་མཁན་འདོད་མཁན་དེ་འདྲ་ཡོད་ན་ཤོད་ད། ཨ་下一位啊，འདི་ཤོག་དེ་ཡོང་རོགས་གནང་། ང་ཚོ་འདི་ནང་ལ་ཡ་ད་ཅིག་རིག་གནས་ཡོད་པའི་རྒན་ལགས་དང་མང་པོ་ཅིག་གིས་བལྟས་བསྡད་ཡོད་རེད་ལ། འདི་ནང་ཕེབས་སྐོར་འདི་ནང་པཱ་ལགས་ཨ་མ་ལགས་མང་པོ་འབྱོར་ད། ངོ་ཚ་རྒྱུའི་ཆེད་དང་ངོ་ལས་སྐུ་ཁམས་བཟང་། ལས། རེད་ད། ཨ་འདི་ཤོག་ཤོག་下一位。 好，还有吗？说的朋友们，还有没有？ ཁྱེད་རང་ཚོ་བརྩེ་དུང་སྐོར་དྲི་ཡག་ཡོད་པས་ལ། ཡོད་པས་ལ། ད་ང་ཚོ་འདི་ནང་ལ་ཡ་འདི་བྱེད་ཀྱི་ལ། གལ་སྲིད་དངུལ་ལེན་ཆེད་སྐད་ཆ་དྲི་ཡག་བཟོས་སོང་ན་ཨ་ནི་ཡ་ང་ཚོ་ཨ་ཅག་ལགས་མང་པོ་ཅིག་གིས་འདི་ཧ་གོ་གི་མ་རེད། ཁ་པར་རྩི་ཤེས་ཀྱི་མ་རེད། བྱས་ཙང་ཨང་ཀི་དང་པོ་རྒྱབ་བྱས་ཡོང་བཅུག་གི་ཡོད། ད་འདི་ནང་ལ་ཡ་རྐང་རྐྱང་རང་རྐྱང་བྱེད་ས་འདུག་བསམ་བྱས་འདི་འདྲ་མ་གནང་ཨ། མཁྱེན་སོང་ངས། ང་ད་ལྟ་ག་རེ་助理ད་འདི་ཚོ་བཏང་བྱས་གཅིག་གཅིག་ཚད་བཀག་བཏང་གི་ཡིན་ད། ང་ཚོ་འདི律师ད་ཁོང་ཚོ་བཏང་བྱས། ད་རྒན་ལགས་ངང་རྒྱུད་རིང་པོ་དང་ཉམ་ཆུང་ཆུང་འདུག་བསམ་བྱས་ཨེ་འདྲ་ཞེ་དྲག་བྱས་ན་ང་ཡང་གཅིག་གཅིག་བྱས་ཚད་བཀག་ཡོང་གི་ད། ཁྱེད་རང་ཚོ་情感主播དུ་རྒྱ་ནག་འདི་ཚོ་ལྟོས་ཤིག་ད། སྐད་ཆ་སྐར་མ་5་དྲིས་པ་སྒོར་མོ་100་100་100་ལེན་གི་རེད། ད་ང་ཚོ་དེ་དམངས་ལ་ཕན་ཡག་ཆེད་དུ་རྦད་དེ་རྦད་དེ་མར་བཀྲམ་བྱས་རྦད་དེ་སུ་ཡོང་ནས་འགྲིག་གི་རེད་ད། དྲི་ཡག་ཡོད་པས་ཞུ་གོ། བྱས་ཙང་ཚང་མས་ཕར་ཚུར་བརྩི་ན་ད་ངོ་ཏིག་ཙི་བརྩི་ན་ད། ལས་སྐུ་ཁམས་བཟང་། ཁྱེད་ལ་སྐུ་ཁམས་བཟང་། ལགས་གསུང་རོགས་གནང་། ད་སྐད་ཆ་ཅིག་དྲི་ཡ་ཡོད་དེ། ད་རང་དགའ་པོ་བྱེད་མཁན་བུ་ཅིག་ཡོད་ད་ལ། ལགས། ཨ་ནི། ཁྱེད་རང་ལྷོད་ལྷོད་བྱས་གསུངས་ན། ལྷོད་ལྷོད་བྱས་གསུངས་ན། ག་ཚོད་ད་ཏིག་ཙི་དངངས་སྐྲག་ཟེར་གྱི། དངངས་སྐྲག་བྱེད་མ་རེད་ལ། གལ་ཡོད་མ་རེད། འདི་ན་ཚང་མ་ཆ་ཆ་རྐྱང་རེད། མི་སྐྱ་རྐྱང་རྐྱང་རེད། མི་སེར་རྒྱལ་ལ། དེ་ནི་ང་ཚོའི་ནང་ལ་ཚུར་མག་པ་བཟོ་རུ་གོང་འདྲ་ཡོང་མ་རེད། ཨ་ནི་ཐེམ་ཐོ་དང་ནི་འདྲ་རྒྱུག་ཡོད་མ་རེད། ཨ་ནི་གང་ཞེ་ད་ཆང་རག་དགའ་པོ་ར་ཅིག་བྱས། དེ་ནི་མི་བཤད་པ་ལ་ཉན་ཡག་དགའ་པོ་ར་ཅིག་བྱས། དེ་འདུག་སེ་ང་གཉིས་མ་འཆམ་པ་བཟོ་ར་འདུག་སེ་ཆགས་སོང་ལ། དེ་ནས་ནང་ནས་གང་ལྟར་པཱ་ལགས་ཁོང་ཚོས་ད་ཁོང་བྱེད་སྟངས་འདི་ཚོ་མཐོང་ནས་མུ་མཐུད་བཟོ་ར་ཞེ་དྲག་བྱེད་ཀྱི་མི་འདུག་དེ་ང་གཉིས་ད་དེ་འདྲ་སོ་སོ་སོ་ཕར་ཚུར་བསྡད་ཡོད་པ། དེ་ནས་མོ་རང་གིས་ད་ང་རའི་ནོར་བཞག་བསྒྱུར་བཅོས་བཏང་གི་ཟེར། ང་རྟག་པར་ཅིག་ཁ་པར་ཡོང་ནུག་སེ་མིག་ཆུ་བཏང་། དེ་ནས་ཁ་པར་ཧེ་མི་བུ་ལ་བཏང་ན་ནི་རོགས་པས་ནི་འདྲ་ལས་ཁ་པར་བརྒྱབ་བྱས་སྐུ་ཅིག་འཚོལ་དང་ཟེར་ནི་འདྲ་ཟེར་གི་ཟེར། དེ་ནས་བདག་རེ་པ་གང་ལྟར་བརྩེ་དུང་བཟོ་ར་དེ་གང་ལྟར་གང་སོ་ད་བཞག་མ་ཕོད་པའི་བཟོ་ར་ནི་འདྲ་ནུག་ག་ལ། དེ་ནས་མོ་རང་ཡིས་ད་དེ་འདྲའི་བཟོ་ར་རེད་བཞག་དེ་ནས་ནང་ནས་ད་གང་མུ་མཐུད་བཟོ་ར་དེ་འདྲས་བྱེད་ཀྱི་མི་འདུག་དེ་ནས་ད་ཁག་བྱས་ན་དགའ་ཡོད་འགྲོ་ལེ། ཁྱེད་རང་གཉིས་སྤུ་གུ་ཡོད་རེད་པས། ད་ལྟ་སྤུ་གུ་ཡོད་མ་རེད་ལ། ཆང་སའི་བ་སེ་ཡོད་རེད་པས། ཆང་སའི་བ་སེ་ཡོད་མ་རེད་ལ། ཁྱེད་གཉིས་ད་ལྟ་ག་འདྲས་རེད། ཨ་ནི་ཆང་སའི་བ་སེ་མ་ལེན་ཡ་དེ་རེད། སྤུ་གུ་མེད་ཡ་དེ་འདྲས་ག་ཚོད་ཕྱིན་པ་རེད། དེ་ནུ་སི་དགའ་པོ་བཟོ་ར་བྱས་ནས་ཟླ་བ་ 6་ཙམ་འགྲོ་གི་ཡིན། ད་ཆ་ལ་བལྟས་ན་ཟླ་བ་2་ཙམ་ཅིག་འགྲོ་གི་ཡིན། དེ་ནས་ག་ད་དགོང་དག་སོ་ར་སླེབས་སོང་ན་དེ་ཆང་རག་སོ་ར་མཉམ་མཉམ་བཏུང་གི། དེ་ནས་གང་ཞིག་རོགས་པས་ནུག་སི་ད་སྐད་ཆ་ཕར་ཚུར་བཤད་ནས་རང་ལ་གང་ཟེར་རང་དབང་སོ་ར་མེད་པ་དང་། ཨ་ཅེ་འོག་ལ་བསྡད་པའི་སོ་ར་བྱས་ནས་ཟེར་ནུག་སི་ཁོག་པ་སོ་ར་བརྒྱངས་བྱས་དེ་ནས་མ་སྐྱིད་པ་སོ་ར་བྱས་དེ་ང་གཉིས་རྩིས་མཉམ་མཉམ་ཤོར་གི། དེ་ནས་ཁ་སང་ཉི་མ་གཅིག་ཁོ་རང་འགྲོ་གི་ཡིན་ཟེར་ཕྱིན་སོང་ད་དེ་ནས། དེ་ག་ད་ཝེ་ཤིང་ནང་ལ་ཡིན་ན་སྐད་ཆ་སྡུག་རུས་ཉིན་མཚན་ནས་འདྲ་བཤད་ཡོང་གི་འདུག་བ་ལ། དེ་ནས་པཱ་ལགས་ཁོང་ཚོས་ཁོ་ཉན་འགྲོ་དུས་ད་བུ་འདི་འདུག་སེ་བྱས་ན་མི་ཚེ་ཆ་ལ་ཡོང་མདོག་མི་འདུག་ད་ཡོང་གི་མ་རེད་ཟེར། སོ་སོ་ཕྱིན་ན་འགྲིག་གི་རེད་ཟེར་འདུག་ཟེར་གི། དེ་ནས་ང་གཉིས་ད་ཨ་ལེ་ཕར་ཚུར་ཁ་གྲག་པའི་བཟོ་འདྲ་བྱས། དེ་ནས་མོ་རང་ག་ད་དམའ་འབེབས་བཟོ་འདྲ་བྱས། རྟག་པར་ཅིག་ཁ་པར་བརྒྱབ་ནས་ནས་ཡང་ག་ད་ལན་ཤིང་བཟོ་འདྲ་རྐྱང་བྱས་ཡོང་གི་འདུག་བ་ལ། ཁོ་རང་དུས་རྒྱུན་ཅིག་ཕྱི་ལོགས་ལ་ཆང་རག་བཏུང་ཡ་དགའ་པོ་བྱེད་དགོས་ཡ་རྒྱུ་མཚན་ག་རེ། ད་སྔོན་མ་ཆང་རག་དེ་ནས་བཟོ་འདྲ་ཁྱེད་གཉིས་ད་ལྟ་པ་སེ་མ་ལེན་ཡ་རྒྱུ་མཚན་ག་རེ། ཕྲུ་གུ་མ་སྐྱེ་ཡ་རྒྱུ་མཚན་ག་རེ། ད་རྒན་ལགས་སྤུ་གུ་བཟོ་འདྲ་བསྡད་ཀྱི་མི་འདུག་གང་ཡིན་གང་གི་སྐྱོན་ཡིན་ན་ད། དེ་རྗེས་སྔོན་མ། ཕྲུ་གུ་སྐྱེ་ཡག་འདི་ཡོད་དེ་བསྡད་ཀྱི་ཡོད་མ་རེད་པ། ཨོ་བསྡད་ཀྱི་མི་འདུག་དེ་ནས་ཆང་སའི་པ་སེ་ལེན་ཡོད་མ་རེད་པས། ཆང་སའི་པ་སེ་ད་དེ་འདྲ་ལེན་ཡོད་མ་རེད། ནང་ནས་ལེན་དགོས་རེད་ཟེར་གི། དེ་ནས་ག་ད་ནུ་སུ་ཡ་ཕ་རྒྱང་པའི་བཟོ་འདྲ་བྱས་ག་ད་ཁོ་ནུ་དུས་ཚོད་བཟོ་འདྲ་མ་རྒྱང་མཁན་དེ་སུ་རེད། ཁྱེད་རང་ལེན་སྙིང་འདོད་ཀྱི་ཡོད་མ་རེད། ཁོ་རང་ལེན་སྙིང་འདོད་ཀྱི་ཡོད་མ་རེད། ད་ད་ཅི་ནུག་སི་ལེན་དགོས་རེད་ཟེར་གི་ཡོད། དེ་ནས་མ་ཕ་ལོས་དེ་ག་ད་ཡ་བཟོ་འདྲ་མ་བྱས་པའི་བཟོ་འདྲ་ཅིག་བྱེད་ཀྱི་ལ། དེ་འདྲ་ཡང་ད་ཆ་ལ་ཡོང་གི་མིན་པས་ཟེར་སོ་སོ་སོ་རྒྱུགས་ཟེར་དུས་གང་ལ་ནི་ཡང་ཉི་མ་རྟག་པར་ཅིག་ཁ་པར་བརྒྱབ། མིག་ཆུ་བཏང་དེ་ནས་ཡང་སྐུ་མཁྱེན་ང་རང་བསྒྱུར་བཅོས་བཏང་གི་ཟེར་བྱས་ཞུ་སྒོ་ཞིབ་ཅིག་བརྒྱབ་ཡོང་གི། དེ་ནས་དེ་ངས་ལས་དགའ་བོ་ར་ཅིག་ཏིག་ཙི་བྱེད་མྱོང་ཡོད་པ་དེ་ཁོས་གང་ལྟར་སེམས་པ་བཟོ་འདྲ་གང་ལྟར་བཞག་མ་ཕོད་པའི་བཟོ་འདྲ་ཅིག་བྱེད་ཀྱི་ལ། ཐེངས་མ་ག་ཚོད་ཅིག་དེ་འདྲ་བྱེད་མྱོང་ཡོད་རེད། ད་དེ་རིང་ཐེངས་མ་དང་པོ་བཟོ་འདྲ་རེད་ལ། ལགས་སེ། མདོར་བསྡུས་ནས་ང་གཉིས་སྐད་ཆ་ཁ་ཐུག་མ་མིག་གིས་མཐོང་བ་མདོར་བསྡུས་ནས་བཤད་དོ། ཁྱེད་རང་མི་དེ་ད་དུང་བརྩེ་དུང་ཡོད་པས། རེ་བ་ཡོད་པས། ད་རང་ད་བརྩེ་དུང་བཟོ་འདྲ་ཡོད། གཞན་པའི་ཚང་མ་བཞག་ད་གཞན་པའི་ཚང་མ་ཕ་མ་སྤུན་ཀྱག་ཚང་མ་བཞག་ད་ཁྱེད་རང་སོ་སོ། འདི་ལ་ཡ་དགའ་པོ་དང་ད་དུང་བརྩེ་དུང་དང་རེ་བ་ཡོད་པས། ད་མོ་རང་བསྒྱུར་བཅོས་བཟོ་འདྲ་བཏང་ཅིག་བཏང་བྱས་ན་ད་རང་རེ་བ་མཉམ་ཡོད་ལ། ལགས་སེ། ད་འདི་ཡིན་ན་ཨ་ནི་ཐུག་པ་དེ་ལས་རེད། བརྩེ་དུང་བའི་དེ་དུ་གོ་སྐབས་སྤྲད་གནང་ད། ལགས་སེ་རྒན་ལགས། གོ་སྐབས་སྤྲད་ནས་འགྲིག་གི་འདུག་ལགས་སེ་ལགས། ད་གཙོ་བོ་དེ་ནང་ནས་མུ་མཐུད་བཟོ་འདྲ་བྱེད་ཀྱི་མི་འདུག་ལགས། ལོ་དེ་ནས་ནང་གཙོ་བོ་དེ་དེ་ཉིན་ཁྱེད་རང་རེད་པ། འོ་ཁྱེད་རང་ལོ་རེད་ད་ཅི། ཁྱེད་གཉིས་ལོ་ག་ཚོད་རེད། ལོ་དེ་ཡིན་ལགས།31་ལགས། ལགས་སོ། དེ་ནས་ཁྱེད་རང་ལ་ཡ་མ་འོངས་པའི་དུས་ཚོད་ནང་ལ་དགོས་ཡག་གི་ཁྱོ་ག་དེ་ག་འདྲས་ཕྱིན་པ། འདི་ཁོ་རང་ལ་ཡག་པོ་བྱས་མིག་བསྟན་ན་ཅིག་བཤད་ན། ལགས་སེ་ལགས། ཁྱེད་ཚོས་ད་སྐད་ཆ་ཁོ་རང་གི་ཨོ་ང་ཡོང་པ་100%ད་ང་དེ་འདྲ་ཅིག་མིན་ང་ཤ་ད་ཡོང་པ་ཟེར་གི་འདུག་ན། ཨ་ནི་ཁྱེད་རང་གཉིས་གོ་སྐབས་ཕར་ཚུར་སྤྲད་བྱས་མཉམ་པོ་བསྡད་ནས་མ་འགྲིག་པ་གང་ཡང་མི་འདུག་ཁྱེད་རང་ལས་ཨ་ནི་མ་རེད། ཁོ་རང་གྲྭ་པ་མ་རེད། ཁྱོད་གཉིས་མ་འཚོལ་བ་ནི་བསྡད་གི་མ་རེད་པ། འཚོལ་གི་རེད་པ། ད་མགོ་ནས་ཡང་མགོ་རྐྱང་མགོ་འཚོལ་བ་ལས་ད་ད་ལྟའི་དེ་ལས་བརྩེ་དུང་བའི་ཏིག་ཙི་ཡོད་རེད། ད་ལྟ་བརྩེ་དུང་དང་རེ་བ་ལས་བསྡད་འདུག་ད་ལྟའི་དེ་ལས་གནས་ཚུལ་དང་པོ་རེད་ཤག་འདི་ལས་རང་ཅག་གོ་སྐབས་སྤྲད་བྱས་བསྡད་ནས་མ་འགྲིག་པ་གང་ཡང་མི་འདུག་ད་ཡིན་ནའི་ལས་རང་གི་གོ་སྐབས་སྤྲད་དགོས་ཡ་རྒྱུ་མཚན་ག་རེ། དེ་ནས་མ་འོངས་པའི་ནང་ལ་ཁྱེད་གཉིས་འགྲོ་དགོས་ཡ་གི་ལམ་ཁ་ག་རེ། བྱེད་དགོས་ཡ་དེ་ག་རེ། འོ་འདི་ཁོ་རང་ལ་ཧ་གསལ་པོ་ཅིག་གོ་བཅུག་ན་མཁྱེན་སོང་ངས། ང་ཚོ་མི་ཚང་མ་ལོ་ཅིག་གསལ་ན་ང་ཚོ་འཚོ་བའི་ནང་ལ་ཡང་འགྲོ་བསྡད་དུས་ང་ཚོ་གི་བཟའ་ཚང་དང་དགའ་རོགས་བར་དུ་ལ་ཡ་མང་པོ་ཅིག་ལ་ཡ་ད་ཕར་ཚུར་ཅིག་འཚོ་བ་སྒང་ལ་ཡ་ཅིག་ཕར་ཚུར་འཆམ་ལ་མ་འཆམ་དེ་ཚོ་སྒང་ལ་ཡ། གཅིག་ལ་ཡ་འདི་རླུང་གསོ་ཡ་དང་གཅིག་གིས་འདི་རླུང་གསོ་ཡ་སྒུག་བསྡད་པ་ཅིག་མ་གཏོགས་གཅིག་གིས་འོ་ན་རླུང་ལངས་དགོས་ཡ་གི་རྒྱུ་མཚན་ག་རེ། དེ་ནས་གཞུག་གུ་ག་འདྲས་བྱེད་དགོས་རེད། གཞུག་གུ་རླུང་ལངས་ཡག་དང་གནས་ཚུལ་རླུང་ལངས་ཡག་གི་གནས་ཚུལ་དེ་འདྲའི་ཐུག་ཡག་དེ་ཉུང་རུ་ག་འདྲས་བཏང་དགོས་རེད། འདི་ཚོ་དེ་ལ་ཡ་སྐད་ཆ་ཅི་བྱེད་མ་རེད། བྱས་ཙང་གནས་ཚུལ་མང་པོ་ཅིག་ག་རེ་ཆགས་འདུག་ཟེར་ན། ཡང་སྐོར་རྐྱང་སྐོར་ཡང་སྐོར་རྐྱང་སྐོར་གྱི་ལྷག་ཡོང་གི་རེད་ད། བཟའ་ཚང་ཕར་ལ་གནས་འབྲེལ་དགའ་རོགས་ཕར་རྩོད་པ་བྱས་ག་རེ་ཟེར་ན་ཁྱེད་གཉིས་ཀྱིས་བཏང་སྐབས་དེ་དུས་ཀྱི་གནས་ཚུལ་དེ་ཐག་གཅོད་ཡག་པོ་བྱེད་ཐུབ་ཡོད་མ་རེད་ད། རང་གི་རླུང་ལངས་བྱས་ཕྱིན་ཡང་མིན་ན་རང་གི་རླུང་ལངས་བྱས་ཁ་པར་བསུབ། ད་ཉི་མ་ཁ་ཤས་ཕྱིན་ཨོ་ཙོ་ད་ངས་ཅིག་བྱས་བཞག་འོང་བ་ད་རང་ཙ་ག་འགྲོ་ཟེར་ན་ཅིག་གིས་དེ་ལས་ཉི་མ་ཁ་ཤས་ཅིག་བྲལ་ཙང་དྲན་པའི་བཟོ་འདྲ་བྱས་ད་རང་ཞུ་དགོས་འདུག་ཟེར་མ་བྱས་ཨ་ཅག་བྱས་ད་ག་འཆམ་ཚར་བ་ད། ཡིན་ནའི་ལས་གནས་ཚུལ་ཁོས་ཀྱི་根本གི་问题རྩ་བའི་གི་གནད་དོན་ད་ག་བསྡད་ཡོད་རེད། ད་ཉི་མ་ཁ་ཤས་ཕྱིན་10་15་ཕྱིན་ཚུར་ཡང་ད་ག་རང་ཐོན་ཡོང་གི་རེད། བྱས་ཙང་ངས་ཁྱེད་རང་ད་ལྟ་ཞུ་ཡ་ནང་བཞིན་གཙོ་བོ་དེ་ག་རེད། གོ་སྐབས་སྤྲད་མཁན་ཡིན་ན་ཨོ་སྤྲད་དགོས་ཡག་རྒྱུ་མཚན་ག་རེད། ད་དུང་རང་བརྩེ་དུང་ཡོད་རེད་པས། རེ་བ་དེ་འདྲས་བྱོས། ངས་རང་དང་པོ་ངོ་ཤེས་དུས་མི་དེ་འདྲས་མཐོང་བྱུང་། འོ་ཡ། ད་མ་འོངས་པའི་དུས་ཚོད་ནང་ལ་ཡ་ང་གཉིས་ག་འདྲས་ཅིག་བྱེད་དགོས་རེད། ང་རའི་གི་རེ་བ་ག་རེ་ཡིན་པ། ང་དགོས་ཡ་ཁྱོ་ག་ག་འདྲས་ཕྱིན་པ། འོ་འདི་ཁོ་རང་གསལ་པོ་ཅིག་ཤེས་ན་གསལ་པོ་ཅིག་ཧ་གོ་བཅུག་མཁྱེན་སོང་ངས་ལགས། ལགས་སེ་ལགས། ཨ་ལགས་ཁྱེད་ལ། ལགས་འདི་གཅིག་བྱས། ད་དེ་ནས་ག་རེ་ཟེར་སོང་ན། ད་ལྟ་དཔེར་ན་ཆ་ནས་གནས་ཚུལ་དེ་འདྲས་ཐོན་ཡོང་པའི་སྐབས་ལ་ཡ་ཁྱེད་གཉིས་ཀྱིས་ད་ལྟ་སྤུ་གུ་ཡོད་མ་རེད། ཆང་སའི་པ་སེ་ལེན་ཡོད་མ་རེད། འདི་འགྲིག་བསྡད་ཀྱི་འདུག་གང་ཡིན་ཟེར་སོང་ན་ད་སྤུ་གུ་སྐྱེས་ཆང་སའི་པ་སེ་ལེན་ཚར་ཡོད་ན་ཡང་ག་རེ་བྱེད་ག་བྱས་ཙང་ ཡིན་ནའི་ལས་གོ་སྐབས་སྤྲད་བྱས་ལམ་སང་ཡང་ཅིག་བས་དེ་པ་སེ་ལེན་ཅོ་ཅོ་ཉོ་ཅོ་པོ་ཅོ་བྱེད་དགོས་ཡ་གལ་མི་འདུག་ཕ་ཅིག་ཅིག་ད་དུང་ཅིག་གཟིགས་ན་ད། ལགས་སེ་རྒན་ལགས། ད་གཙོ་བོ་མོ་རང་གང་ཟེར་ད་ཧྲུའུ་ཅི་ནས་ལ་ཕར་ཚུར་ཨ་ལོག་རྒྱག་ཡ་དང་དམིགས་བསལ་ཚ་པོ་ཞེ་པོ་ཅིག་འདུག་ཨ། དམིགས་བསལ་ཁོ་རང་གིས་ཚུར་བརྒྱབ་བསྡད་ཡོད་རེད་པ། ཨོ་རེད་ལགས་རྒན་ལགས། ད་ཅི་ལ་ཚུར་དམིགས་བསལ་ཀྱང་བརྒྱབ་སྟེ་དེ་ནི། དེ་སྐོར་ལ་ཡང་རྩིས་མཉམ་མཉམ་ཤོད་གི། ལ། ཁོ་རང་གིས་དཔེ་དེ་ཞེ་པོ་ལྟ་གི་རེད། འོ་ན་ཏིག་ཙི་ཏིག་ཙི་རེད། ཚད་ལས་བརྒལ་བ་ལྟ་གི་རེད་ག་རེ། སྤྱིར་བཏང་ད་ཁ་བ་ གལ་སྲིད་ཏིག་ཙི་ཏིག་ཙི་བལྟས་བྱས་འདི་སུ་རེད་ཅིག་བྱས་ཟེར་གི་འདུག་ན་ཡང་འདི་གནས་ཚུལ་སྡུག་ག་གང་ཡང་མ་རེད་མཁྱེན་སོང་ངས། ད་གང་ལྟར་ཉི་མ་རྟག་པར་ཅིག་ཕར་ཚུར་ཨ་ལོག་རྒྱབ་དེ་ནས་ཡང་སྤུན་ཀྱག་བཟོ་འདྲ་ནི་འདྲ་དང་ཁ་པར་ཨང་གྲངས་ཡིན་ནའི་ཆ་ཚང་བསུབ་བྱས། བུ་མོ་ཡིན་ནའི་གང་ཚོ་རང་གང་ལྟར་བསུབ་པའི་བཟོ་འདྲ་བྱེད་ཀྱི། དེ་མཚམས་རེ་ཁ་པར་ནི་འདྲ་ ཁྱེད་རང་ལ་དགོས་ཡ་ག་འདྲ་ཡིན་པ། ད་ལ་དགོས་ཡ་གཙོ་བོ་དེ་དེ་འདྲའི་ཟུར་ལྟ་གང་ཟེར། ཁྱེད་རང་སེམས་ནང་ལ་བཞག་ཐུབ་ཀྱི་མི་འདུག་དེ་ལས་བརྩེ་བ་ཡོད་ཟེར་གི། ད་ཡིན་ནའི་འདིས་དམིགས་བསལ་རྒྱབ་ཀྱི་ག་ཟེར་གི་ཟེར་ན་ཨ་ནི་ཁྱེད་རང་ག་འདྲས་ཞིག་དགོས་ཡོད། འདི་ཁྱེད་རང་གི་ཁྱོ་ག་བྱས་ཡག་པོ་བྱས་དེ་ཁྱེད་རང་མཉམ་པོ་པ་སེ་ལེན་དེ་སྤུ་གུ་སྐྱེས་ཁྱོ་གའི་འགན་ཁུར། ད་ཡིན་ནའི་ཁྱེད་རང་ལས་དོ་ཅིག་བུར་ལྟ་བུ་མོར་ལྟ་ཉོ་ཆོག་པོ་ཆོག་མང་པོ་ཅིག་སྐད་ཆ་བཤད་སར་ལྟ་འགྲོ་བསྡད་ས་ཅིག་དགོས་རེད་པས། དེ་འདྲས་ཡོད་ནའི་ལས་འདི་ལ་ཡ་ཨོ་ཡོད་ཡོད་གལ་ཡོད་མ་རེད་གལ་མ་རེད་རོགས་པ་རེད་རོགས་པ་རེད། ཁྱེད་རང་དེ་འདྲས་ཅིག་དགོས་རེད་པས་ཁྱོ་ག་ང་ཚོ་ཐད་གཏོང་ནང་ལ་ཡ་མི་4000་ལྷག་ཙམ་འདུག་བ། ཁྱེད་རང་ཅིག་གསན་ན་བཟའ་ཚང་གཉིས་ཀྱི་བར་ལ་ཡ། ཅིག་ག་རེ་ཟེར་རེད། ཁོག་པ་ཆེན་པོ་བྱེད་ཡ་འདི་ལ་ཡ་བྱེད་དགོས་རེད། ཡིན་ནའི་འདི་ལ་ཡ་ཚད་གཞི་དང་འདི་ལ་ཡ་དེ་ཤེས་ཡོད་རེད་ད། འདི་མེད་ན་ང་ཚོ་མི་ཟེར་གྱི་འདི་མ་གཞི་ནས་སྒལ་པ་ལེབ་ལེབ་རེད། མི་ཟེར་གྱི་འདི་མ་གཞི་ནས་འདོད་པ་ཆེན་པོ་རེད། དེ་བས་ཀྱང་བཟའ་ཚང་བར་དུ་ལ་ཡ་གཤིབ་བཞིན་གཤིབ་བཞིན་གཤིབ་བཞིན་སྐད་ཆ་ཉུང་ཉུང་རུ། ཅིག་ག་རེ་ཟེར་རེད། ལྟོ་དང་མ་སོང་ནས་མར་གྲང་མོ་ག་ལེ་ག་ལེ་ཆགས་འགྲོ་དུས་ཙམ་པ། ཨ་ནི་ཟུར་གྱི་གཡས་གཡོན་གྱི་སྨྱོ་ཅོ་པོ་ཅོ་དེ་ཚོ་མང་པོ་ཅིག་འདི་བར་དུ་ནས་ཡ་འཚང་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ཁོག་པ་ཆེ་དྲགས་ན། ང་ཚོ་སེམས་ཅན་དེ་མ་སོང་ནས་ལྕགས་དྲ་རེ་ཞིག་སྒོ་ཕྱེ་ཚད་གཞི་ཞིག་མ་བཟོས་པ་ཡིན་ན། ཨ་ནི་རྒྱང་རིང་པོ་ལ་ཤོར་འགྲོ་ཡ་དང་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད། མཁྱེན་སོང་ངས། བྱས་ཙང་ང་ཚོ་དམིགས་བསལ་རྒྱབ་ཡ་དེ་སྡུག་གི་གལ་མ་རེད་ཟེར་རྒྱུ་མཚན་ད་རེད། ད་ཁ་སང་དུ་བ་ལ་ཡོད་པ་བཟའ་ཚང་དེ་ཁྱོད་རང་ཁ་ཁ་བྱས་ན་བསད་བཞག་གོ་ཟེར་ཡ་འདུག་ད་ང་ནང་མགོ་ཐོན་བཅུག་མ་རེད། ག་རེ་དེ་ཚོད་ལྟ་བྱེད་ཡ་གི་དེ་ག་རེ་གློག་རྫས་ཤིག་ད་ག་བྱས་དེ་བྱེད་དགོས་རེད། ད་དེ་ཚོ་དཔེ་དེ་ཚད་ལས་བརྒལ་བ་རེད་པ། དེ་ཚོ་ང་ཚོ་སེམས་ཁམས་ག་ནས་བཤད་སོང་ན་ཨ་ནི་ཤིང་ལི་པན་ཐའི་ཟེར་ནས་འདྲ་ཤིང་ལི་ག་ནས་ཡ་དབུ་འཐེན་ཡོང་རྒྱུ་རེད། ད་ནི་དམིགས་བསལ་ཏིག་ཏིག་རྒྱབ་བྱས་འདི་སུ་རེད་འདུག་སེ་མ་བྱེད་ད་ཅིག་བྱས་ཟེར་གྱི་དུས་ཙམ་པ། ཁོ་གི་མ་མཐའ་ས་ལས་ཁོ་གི་མིག་ནང་ལ་ཡ། ཅིག་ག་རེ་ཟེར་རེད། རང་ཤེད་ནས་འདྲ་ག་རེ་ནས་རང་ལ་ཡ་ད། བརྩེ་བ་ད་མ་སོང་ནས་འདི་ཡོད་རེད་ད། འདི་མེད་པ་ད་ཨོ་རང་ཕ་གིའི་ཁྱོ་ག་བུ་ཉེ་པོ་ཨོ་ལ་ཨར་ཁང་ནང་ལ་དཔེ་དེ་དགོང་མོ་གི་ཐོ་རངས་ཀྱི་ཆུ་ཚོད་5་པ་6་པ་དུ་ཕྱིན་ནས་ཁ་པར་རྐང་རྗེས་མ་བརྒྱབ་པ་བཞག་བཞག་མཁན་དེ་འདྲ་ཡོད་ན། ཨ་ནི་སྐབས་དེ་དུས་ཁྱེད་གཉིས་བར་ལ། ཐག་ཉེ་པོ་ཟེར་གལ་ཡོད་མ་རེད་ད། བྱས་ཙང་བུ་མོ་ཁྱེད་རང་ཅིག་གསན་ན་སྔོན་ལ་ཡ་ཁོ་རང་གི་གནས་ཚུལ་དང་དེ་ཚོ་གཡུག་བཞག་ན། སོ་སོ་ད་ལྟ་ཐད་གཏོང་དེ་ནས་མར་བབས་ཚར་སོང་ན། ཁ་པར་ཕར་བཞག་སོ་སོ་བསམ་བློ་ཞིག་བཏང་ད། ང་སུ་རེད། དཔེར་ན་ཆ་ན་ཁྱེད་རང་མིང་ལ་སྒྲོལ་དཀར་ཡིན་ན་འདྲ་སྒྲོལ་མ་ཡིན་ན་འདྲ། ང་སྒྲོལ་མ། ད་ལྟ་བར་དུ་ག་འདྲས་སུ་ཡོང་པ། དེ་ནས་ང་རའི་གི་བསམ་བློ་ག་འདྲས་ཡིན་པ། ང་མ་འོངས་པའི་འཚོ་བ་ག་འདྲས་ཅིག་དགོས། དེ་ནས་ང་ཁྱོ་ག་འཚོལ་སོང་ང་ཁྱོ་ག་ག་འདྲས་ཅིག་དགོས། འདི་ཁྱེད་རང་གིས་ཅིག་རི་མོ་བྲིས་པ་ནང་བཞིན་སོ་སོ་གི་དེ་ན་གསལ་པོ་ཅིག་སྟོན་ན། ཨ་ནི་དེ་ནས་རང་གི་ཁྱོ་གའི་ད་ལྟའི་དེ་ལ་གོ་སྐབས་སྤྲད་དགོས་འདུག་མི་འདུག་མཁྱེན་སོང་ངས། ཨ་ནི་ཕྱི་ནས་ལན་ཐོན་ཡོང་གི་རེད་ཨང་། མི་གསལ་གྱི་ལགས། སོ་སོ་ལ་དགོས་ཡག་ག་འདྲས་ཅིག་རེད། ག་གི་འགྲིག་པ་རེད། ག་གི་ནོར་བ་རེད། འདི་རང་གིས་ད་ལྟ་ཧ་ཞེ་དྲག་མ་གོ་བ་ཨ་ནི་ད་དུང་འདི་འདྲ་འཚོལ་གི་བསྡད་ན་ཨ་གཞུག་གུ་དེ་ལ་ཧ་གོ་མ་རེད་ད། ག་རེ་མཐོང་ནའི་ལས་གནས་ཚུལ་ཡོད་བསྡད་པའི་ཟེར་ཅིག་རེད་ད། མཁྱེན་སོང་ངས། 所以先找自己 སྔོན་ལ་སོ་སོ་འཚོལ་ན། བུ་མོ། མཁྱེན་སོང་ངས། ལགས་ཨ་ལ། ལགས་སོ། ཁྱེད་རང་ལོ་ག་ཚོད་རེད། 31ཡིན། བྱས་ཙང་ལོ་31ཟེར་དུས་ད་ཆུང་ཆུང་ཡང་མ་རེད། ཡིན་ནའི་ལས་དེ་སྔོན་ངས་བཤད་པ་ནང་བཞིན་ལམ་སང་གཅིག་གི་ག་རེ་ཆང་ས་རྒྱབ་ཡ་བྲེལ་བ་ད་དེ་འདྲས་གལ་ཆེ་བོ་མ་རེད། བརྩེ་དུང་ང་ཚོ་གི་བདེ་སྐྱིད་ཟེར་གི་དེ་གཅིག་ད་རང་ལ་དགའ་པོ་བྱེད་མཁན་འགྲིག་པའི་མི་གཅིག་ཐུག་པའི་གཞུག་གུ་ཕྱི་ཚེ་ཐུག་ནའི་ལས་ཧང་སང་ཡ་གལ་ཡོད་མ་རེད། མཁྱེན་སོང་ངས། ཡིན་ནའི་གཙོ་བོ་དེ་རང་ལོ་31སླེབས་རྒྱུ་མི་རེད་པ། ད་ང་ག་འདྲས་ཅིག་རེད། ང་སུ་རེད། ང་དགོས་ཡ་ག་འདྲས་ཅིག་རེད། སྔོན་ལ་སོ་སོ་རྙེད་པ་བྱེད་ད། དེ་ནས་གཞི་ནས་རང་ལ་དགོས་ཡ་དེ་འཚོལ་ད། ལགས་ཨ་ལ། ཨོ་ཡ། བཟོ་དེ་ཕ་མ་ང་ཚོ་直播ནང་ལ་ཡང་མི་དེ་འདྲས་ཡོད་པས། ཁྱེད་རང་ཚོ་དེ་འདྲས་ཡོད་པས་ཡོད་མེད་ཡོད་ཀུན་ཐང་ཡིན་ཡང་ད། ཕ་མ་如果有的话 གལ་སྲིད་ཡོད་ན་སྔོན་ལ་སོ་སོ་འཚོལ་ད། མཁྱེན་སོང་ངས། ང་བཀྲ་ཤིས་ཡིན་ནའི་འདྲ། དོན་གྲུབ་ཡིན་ནའི་འདྲ། ཡང་ན་སྒྲོལ་མ་ཡིན་ནའི་འདྲ། དབྱངས་དབྱངས་ཡིན་ནའི་འདྲ། ང་སུ་རེད། ང་ད་ལྟ་བར་དུ་ག་འདྲས་སུ་ཡོང་བ་རེད། ངེད་ཀྱི་ཁྱིམ་ཚང་གནས་ཚུལ་ག་འདྲས་སུ་རེད། ངའི་ཡོང་འབབ་ག་འདྲས་སུ་རེད། ངེད་ཀྱི་ལས་ཀའི་གི་ག་རེ་ཅིག་འདི་ཚོ་གི 状态ག་འདྲས་རེད། 环境ག་འདྲས་རེད། དེ་ནས་ང་ལ་ཅིག་ག་རེ་ཟེར་རེད། མ་འོངས་པའི་དུས་ཚོད་ནང་ངས་ང་དགོས་ཡག་འཚོ་བ་ག་འདྲས་ཅིག་པ། ང་རོགས་པ་འཚོལ་བ་ཡིན་ན་ང་རོགས་པ་དེ་ག་འདྲས་ཅིག་དགོས་ཡོད། འདི་གསལ་པོ་ཅིག་སོ་སོ་འདི་ན་ཡོད་པ་བྱེད་ད། ར་སི་དེ་བས་སོར་ཆ་ཉོ་ཆོག་པ་ཅིག་ཤོར་མ་འགྲོ་ད། མཁྱེན་སོང་ངས་ལ། ཤ་ཡོད། དེ་ཤོག་ཤོག་ཨང་ཀི་དང་པོ་སྐྱོར་རོགས་གནང་། ངས་ཡ་འཐེན་ཆོག་所有的朋友们啊，记住啊，先找到自己，然后再去找自己想要的，或者说跟自己一样的人。སྔོན་ལ་སོ་སོ་ག་འདྲས་བྱེད་འདུག་འདི་གཉིས་བྱས་དེ་ནས་སོ་སོ་དང་འདྲ་བ་འཚོལ་ན། མཁྱེན་སོང་ངས། ཨ་མ། 下一位啊。 འདི་ཞུ་དེ་ཡོང་རོགས་གནང་། ཐུགས་རྗེ་གནང་། འདི་མགྱོགས་པོ་ཡོང་རོགས་གནང་། ཐུགས་རྗེ་གནང་། ཤེས་ང་ཚོ་冷场 བཟོ་ཞིག་སླེབས་འགྲོ་གི། 点赞 རྒྱབ་མ་འགྱོ་ཡིན་ན་点赞 རྒྱབ་རོགས་གནང་། བཀའ་དྲིན་ཆེ་ཞུ་བ་ཡིན། སོ་དེ་ཕ་མ། ཚང་མས་点赞 རྒྱབ་རོགས་གནང་། ཐུགས་རྗེ་གནང་། 一说说啊，下一位。 ལགས་སོ། ཆོས་ལ་ཕན་ཡོད་རོགས་གནང་། ལས་ཁམས་བཟང་། ཁམས་བཟང་། ལགས་སོ། གསུང་རོགས་གནང་། ལགས་སོ། ཁྱེད་རྣམས་མར་ལྷོད་ལྷོད་བྱས་གསུངས་ན། དེ་ནི་ཤམ་ཡག་པོ་ར་མི་འདུག་ད། ག་རེ་བྱེད་ཀྱི་འདུག་ཁྱེད་རང་གཉིས་བཟའ་ཚང་རེད། དགའ་རོགས་རེད། བཟའ་ཚང་རེད། སྤྲུལ་སྐུ་དེ་ལོ་20ཏག་ཏག་སླེབས་ཀྱི་རེད། ཁྱེད་གཉིས་ཀྱི་གནས་ཚུལ་ཁ། ཁྱེད་གཉིས་ཆང་ས་བརྒྱབ་རྗེས་ལོ་ག་ཚོད་ཕྱིན་པ་རེད། ཆུ་15ཕྱིན་ཡོད་རེད་པས། ལོ་དེ་འདྲ་ཕྱིན་ཡོད་རེད། ལོ། ད་བཟའ་ཚང་། ཆང་ས་བརྒྱབ་རྗེས་ལོ་20ཙམ་ཕྱིན་ཡོད་རེད། ལོ་20ཙམ་ཅིག་གི་བཟའ་ཚང་རྙིང་པ་ད་ད་ལྟ་ཅིག་ཨར་མ་བསྟན་པ་དེ་འདྲ་ཆགས་དགོས་ཡ་ག་རེ་བྱེད་ཀྱི་འདུག་ཁྱེད་གཉིས་གནས་ཚུལ་ག་རེ། ད་གང་ཤེས། ད་ལྟ་ཅིག་བཤད་ཤེས་མ་སོང་། ད་ཅི་ནི་正常བྱེད་ཀྱི་དེ། གང་ཤེས་ད། ང་རང་གི་ངེད་ཀྱི་གནས་ཚུལ་བ་ཅིག་ཁྱེད་ཚོ་བ་དང་ཁོ་ནས་མ་འཆམ་པ་ཞིག་དེ་འདྲའི་དེ་འདྲ་བྱས་སོང་། ད་ཡིན་གྱིན་ད་ཁྱེད་ཚོ་བ་ཤེས་སོང་། ཁྱེད་རང་གི་ཨ་ཅག་ལགས་ཀྱིས་ཁྱེད་རང་ལ་ཡ་རྩོད་པ་བརྒྱབ་བསྡད་ཡ་དེ་ཁྱེད་གཉིས་མ་འཆམ་པ་བྱེད་ཡ་གི་དོན་དག་ག་རེ། ག་རེ་བྱེད་ཀྱི་ཟེར་གོ་རེད་ཁྱེད་རང་གིས། ད་ཅི་ར་ཟེར་ནས་རྙོག་དྲ་བཤད་ཀྱི་ཟེར་གྱི་ཡིན་ཟེར་ད་ཏོག་ཏོག་དེ་དངོས་ཡོད་རེད་མ་རེད། དེ་ག་འདྲ་བཟོ་རེད་ད། དེ་ཁོ་རང་གིས་ཧམ་པ་བཤད་རྒྱུ་རེད་ཟེར་གོ་རེད་པས། ལ། དེ་གནས་ཚུལ་དངོས་རེད་ཡང་ན་ག་རེ། ར་ཟེར་ནས་མཉམ་མཉམ་ཟེར་གྱི་ས་ཁན་འགྲིག་གཙོ་བོ་དེ་ཡོད་རེད། ད་ཅི་རེད་བསམ་བློའི་སྦུག་ནས་ཅིག་ཁུ་ལི་ཙ་ནས་བྱ་བ་ཁག་ཅིག་ཐོན་ད་དེ་ཧེ་མ་གྱིས་བྱས་ནས་ཆང་ར་མཉམ་མཉམ་བཏུང་ཁ་གི་འདུག་ག། ལ། ཨ་ནི་ར་ཟེར་དུས་ཙམ་པ་ཨ་ནི་སེམས་ནང་གི་དུས་རྒྱུན་བཤད་མ་ཐུབ་པ་དེ་ཚོ་བཤད་བསྡད་དགོས་རེད་པ། ཨོ་ད་མཚམས་མཚམས་ཐིང་ངེ་ཟེར་གི་ད་དེང་སང་ཙང་ཟེར་གི་མེད། ལ། ང་འཕྲད་ཡ་ཡོད་མ་རེད་དེ་ཐུག་རེད། ལ། དེ་ནས། དེ་གཅིག་བྱས་དེ་ནས། ད་ཕྲུ་གུ་གཉིས་ཡོད་རེད། ཕྲུ་གུ་གཉིས་ཀྱིས་ཧེ་ནས་ཨེ་མེ་ཅོག་རྒྱང་ལ་གི་འདུག་བ། ལ། པ་ཕས་བཤད་རྒྱོག་ལ་ཡིད་ཀྱིས་མ་བྱས་བྱས་ཐུག་ཟེར་གི་ད། ཕྲུ་གུ་ར་ཡང་རྗེས་མ་ལ་བུ་ཆུང་ཕྲུ་གུ་སྐྱེས་དུས་ཙ་ནས་ཡང་གང་ད་ཅི་ཁ་ཉམས་མྱོང་ཆགས་དགོས་རེད་པ། ལོ། ཁྱེད་རང་མུ་མཐུད་གསུངས་ན་ད། གནས་ཚུལ་གསུང་རོགས་གནང་། ལ་དེ་འདྲའི་བཟོ་རོགས་འབད་ད་ཡིན་ག། ཏེག་བྱས་སོ་ད། ད་ཁྱིམ་ཚང་གི་ཁྱིམ་ཚང་ཟེར་ཤར་སོ་ད། མི་ར་ལ་ད་ནང་ཆ་ལ་ཐུག་སྟེ་སོ་ད། མི་ར་ཉོས་བྱས་ང་ཉོ་དངུལ་རྩ་མེད་ཟེར་གི་འདུག་བ། ང་ལ་ཚུར་བཙོང་བྱས་ན་ང་གད་པ་བསྡད་གི་རེད་ཟེར་གི་འདུག་བ། ཨ་འདུག་བྱས་བསྡད་རེད། རྒྱག་གི་སྙིང་འདི་གང་བྱས་སོ་ད། ཁྱེད་རང་གཉིས་སོ་སོ་ཡོང་འབབ་འཚོལ་ག་འགྲོ་གི་རེད་ག་རེ། ཨེ་མི་རང་མི་ཁ་ཟ་ཁང་པ་འགྲོ་ཡི་ད། མི་ཇུ་བ་ལ་ཁང་དུ་འགྲོ་གི་ད། ཇུ་ཏན་འགྲོ་གི་ད། ཁྱེད་ངས་ཧ་གོ་མེད། ཁོ་རང་དུས་རྒྱུན་ལས་ཀ་ཡོད་མ་རེད་པས། ཟ་ཁང་ལས་ཀ་ཡོད་ནི་འགྲོ་གི་ཡོད་རེད། ལོ། འདི་བྱས་འདི་ནས་ཁྱེད་རང་། ད་ཅི་ཧི་ད་ག་འགྲོ་གི་ཡོད། ཐག་རིང་ཡོང་བྱས་རེད། ནག་ཆུ་དེ་དེ་གན་དེ་རེད། ལོ་ཁ་རྒྱ་རྒྱུ་དེ་ལྷ་སའི་བུ། ལགས་ལགས་སེ། དང་པོ་དེ་ཁྱེད་རང་གཉིས་གཉིས་ཆ་ལོག་ལ་ཡ་གཅིག་ག་རེ་ཟེར་རེད། ཁྱིམ་ཚང་གི་འགན་འཁྲི་ཟེར་ཡ་ཅིག་ཡོད་རེད་པ། 责任感 འདི་ཞེ་དྲག་ཨ་ཡོད་བསམ་བསམ་ཞིག་འདུག་འདི་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན། ཁྱེད་རང་གཉིས་དུས་རྒྱུན་ཕར་ཚུར་སྐད་ཆ་བཤད་ཡ་ཉུང་ཉུང་མེད་འགྲོ་བསམ་གྱི་རེད་པས་ལགས། རེད། མི་ཁ་པར་ཞེ་དྲག་རྒྱག་གི་མ་རེད་པས་ལགས། མོ་ཁ་པར་སྐད་ཆ་ཞེ་དྲག་ཡོད་མ་རེད་ད། ལོ། ཁྱེད་རང་བསམ་པ་ད་མོ་རང་འདུག་སེ་འགྲོ་གི་རེད། འདི་བྱེད་ཀྱི་རེད་བསམ། ཁོ་རང་བསམ་པ་ཁྱེད་རང་འདི་བྱེད་ཀྱི་རེད། འདི་འགྲོ་གི་རེད་བསམ། ཁྱེད་གཉིས་རྩོད་པ་འདུག་ཐུག་ཡོང་གི་ཡོད་རེད་པ། ཨ་ནི་ཁྱེད་རང་གིས་ར་ཏིག་ཟེར་སོང་ན་ཨ་ནི་འདི་ཚོ་ཅིག་བཤད་བསྡད་ཀྱི་ཡོད་རེད་པ། རེད་པས། རེད། ད་སི་སི་ན་ཡང་ད་དུག་ད་སྐམ་པོ་ད་ཧིན་སྐད་ཆ་བཤད་ཐུབ་ཐུབ་མི་ད་ཧིན་བདེན་པ་ད་ཧིན་མཉམ་མཉམ་སི་ཁ་ཤིང་སྐམ་པོ་ལ་ལོན་དགོས་འདྲེ་སྐད་ཆ་ཐུང་གི་མི་འདུག་ད་སི་ད་དུག་དེ་འདྲའི་ད་བསྡད་སོ་རེམ་ད་རྐྱེན་བཤད་མཁན་ཡོད་མ་རེད། ལགས་ནི་སི། ད་ང་ཚོའི་ཐད་གཏོང་ནང་མི་ཚང་མ་ཅིག་གསན་རོགས་གནང་། ང་ཚོ་བཟའ་ཚང་བྱས་བྱས་ལོ་15་ཙམ་20་ཙམ་ཕྱིན་རྒྱུ་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་ཚོ་ཚང་མ་ལོ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། སོ་སོ་གི་བཟའ་ཚང་བར་ལ་ཡ་ཅིག་གནས་ཚུལ་ཡོད་བསྡད་པའི་སྐབས་དུ་བ་ལ་ཡ་ཡིན་གཅིག་མིན་གཅིག་སོ་སོ་གི་སྐྱོན་འཚོལ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་སོང་ན། ང་གཉིས་དང་པོ་འགོ་བཙུགས་དུས་ཙམ་པ་གི་ལོ་3-4་གི་ཅིག་བཟའ་ཚང་བསྒྲིགས་བསྡད་པའི་དུས་ཚོད་དང་ད་ལྟའི་བར་བསྡུར་བ་ཡིན་ན། ངས་འདི་ལ་ཡ་ཅིག་ག་ལེ་ག་ལེ་ལྷོད་གཡེང་དང་མ་སོང་ནས་ག་རེ་ཤོར་འདུག་འགྱུར་ལྡོག་ང་ཚོ་མི་དང་བྱ་བ་ཐམས་ཅད་འགྱུར་བཞིན་པའི་ལམ་ཁ་སྒང་འགྲོ་གི་རེད། ད་འགྱུར་འགྲོ་བའི་ལམ་ཁ་སྒང་ལ་ཡང་ངས་སོ་སོ་གི་ཨ་ཅེ་ཡང་ན་ཁྱོ་ག་འདིའི་གི་གཟུགས་པོ་སྒང་ལ་ཡང་ནམ་རྒྱུན་བཟའ་ཚང་གཅིག་གི་ཁྱོ་ག་གཅིག་གི་ཡང་ན་ཨ་ཅེ་གཅིག་གི་ངོས་ནས་ག་རེ་སྒང་ལྷོད་གཡེང་ཤོར་འགྲོ་གི་འདུག་ད་ལྟ་བར་དུ་ག་རེ་ཉུང་རུ་ཕྱིན་འདུག་འོ་འདི་ཚོ་སྒང་ལ་ཡང་སོ་སོ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ད་ང་ཚོ་རབ་སི་རྒྱབ་ཡ་ཤོག་སྦག་རྒྱན་འཛུགས་སྒང་ཤོར་འགྲོ་ཡ་ཕྱི་ལོགས་ལ་འདྲ་མི་འདྲ་བྱེད་ཡ་ཉེས་རྡུང་བཏང་ཡ་འདི་ཚོ་ཕར་ཕུད་པའི་ཟེར་བ་རེད། ད་རྩ་མཐོང་གི་གནས་ཚུལ་མིན་པའི་ཞུ་གོ། བྱས་ཙང་ཁྱེད་རང་གཉིས་བར་དུ་ལ་འདི་ཉུང་ཉུང་ཤག་བྱས་ཙང་ནམ་རྒྱུན་དུ་ཅིག་ག་རེ་ཟེར་དགོས་རེད་ད། ཅིག་ར་ཡར་ཐང་ཡོང་པའི་སྐབས་ལ་ཡ། དཔེར་ན་བྱས་ན་ཅིག་ར་མ་བཟི་བའི་སྐབས་ལ་ཡ་ཨ་ནི་ཁྱེད་རང་གཉིས་ཕར་ཚུར་ཁ་པར་རྒྱག་དགོས་ནའི་འདྲ། གདོང་ཐུག་ཡ་ནའི་འདྲ། ཁོ་རང་ལས་ཀ་འགྲོ་གི་རེད། ཁྱེད་རང་ལས་དེར་ཕྱིན་ཕ་གིར་ཕྱིན་ཐག་རིང་པོ་རྒྱུག་བསྡད་ཀྱི་ཡོད་ཙང་ཅིག་གཉིས་ཆར་ལོ་ཅིག་བརྟན་པོ་རེ་ཅིག་མེད་པ་བྱས་བྱས། བྱས་ཙང་གཉིས་ཆར་གྱི་སེམས་ནང་ལ་འདིས་ཕ་གི་བྱེད་ཀྱི་ཡོད་རེད། ཕ་གིས་འདི་བྱེད་ཀྱི་ཡོད་རེད་བསམ་བྱས་ཨ་ནི་ཁྱེད་གཉིས་ཀྱི་སེམས་པ་འདི་འདི་ནས་བརླག་འགྲོ་གི་རེད། འདིའི་སྒང་ལ་སྐད་ཆ་བཤད་ཡ་ཞེ་དྲག་མེད་པ་བྱས། ཁ་པར་དེ་ཞེ་དྲག་རྒྱབ་ཡ་མེད་པ་བྱས། བྱས་ཙང་ད་ད་ལྟ་སྤུ་གུ་དང་འདི་ཚོ་ཡོད་བསྡད་པ་ཡིན་ན་ཨང་དང་པོ་དེ་ཁྱིམ་ཚང་དེ་ཨང་དང་པོ་སེམས་ན། དེ་ནས་གཞི་ནས་ཨ་ནི་ཅིག་ག་རེ་བྱེད་དགོས་འདུག་ག་རེ་ག་འདྲས་འགྲོ་དགོས་འདུག་འདི་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་གཉིས་ངེས་པར་དུ་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། ཅིག་གཉིས་ཆར་ལ་སོ་སོ་སོ་བསམ་བློ་བཏང་བྱས། ཅིག་ངོ་ཤེས་མ་ནས་ད་ལྟ་བར་དུ་ལོ་20་ག་འདྲས་འཁྱོལ་ཡོང་པ་རེད། ལོ་འདི་འདི་ག་ཙམ་ཞིག་འཁྱོལ་དགོས་ཡག་གི་རྒྱུ་མཚན་ག་རེ། ཁྱེད་གཉིས་ཀྱིས་ཕར་ཚུར་ག་རེ་བྱས་བསྡད་ཀྱི་ཡོད། རང་གི་མ་འགྲིག་པའི་ཆ་དེ་འདྲ་ཡོང་དུས་ཙམ་པ་ངས་ག་འདྲས་ཁོག་པ་བྱས་བསྡད་ཀྱི་ཡོད། ཨོ་ད་དེ་འདི་ཚོ་ཕར་ལ་ཡ་ཅིག་ཕར་ཚུར་དམིགས་བསལ་བ་ཅིག་བསྟན་ཡག་དང་དེ་ནས་མ་འོངས་པ་ལ་འགྲོ་དགོས་བྱུང་ན་ང་གཉིས་ཀྱིས་ད་དུང་ག་རེ་བྱེད་དགོས་འདུག་ང་གཉིས་ད་ལྟའི་དུས་ཚོད་བསྒྱུར་བཅོས་བཏང་བའི་སོ་སོའི་གཟུགས་པོ་སྒང་ནས་ག་རེ་རེད་འདུག་འདི་ཕར་ཚུར་སྐད་ཆ་ཡག་པོ་ཞིག་གནང་། མཁྱེན་སོང་ངས། ད་བཟའ་ཚང་ལས་ན་ལོ་20་ཙམ་ཟེར་དུས་ཙམ་པ་ཁོ་རང་གིས་ཁྱེད་རང་གི་དོན་དག་སྤུ་གུའི་དོན་དག་ལ་ཟེར་ནའི་འདྲ་ཁྱིམ་ཚང་འདིའི་ཆེད་དུ་ལེགས་སྐྱེས་ཕུལ་ཡོད་རེད། ཁྱེད་རང་སོ་སོ་ཡིན་ནའི་དཀའ་ལས་བརྒྱབ་བྱས་ད་ལྟ་བར་དུ་ལེགས་སྐྱེས་ཕུལ་ཡོད་རེད། ཨ་ནི་འདི་ད་ག་ཟིག་ད་ལྟ་དེ་ཤ་ཚང་མ་ཁ་བྲལ་འགྲོ་གི་འདུག་ཧང་སང་ཡ་ཡོད་མ་རེད་བསམ་བསམ་བྱས་འདུག་ཕྱིན་པ་ཡིན་ན་ཡང་འདི་བློ་ཕམ་ཡ་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་བས་ཀྱང་རྩ་མཐོང་གི་གནས་ཚུལ་གང་ཡང་མ་རེད་པ། བྱས་ཙང་ཁྱེད་རང་གིས་སོ་སོ་གི་ཨ་ཅག་ལགས་དང་སྐད་ཆ་ཡག་པོ་ཅིག་བྱེད་ཡ་དང་དེ་ནས་སོ་སོ་ནས་འགོ་བཙུགས་བྱས་སེམས་མར་བཏོན་བྱས་ཕར་ཚུར་ཅིག་བཤད་བསྡད་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སེ་ད་རྒན་ལགས། ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། 谢谢啊，所有的朋友们。བྱས་ཙང་ང་ཚོ་བཟའ་ཚང་ཡིན་ནའི་འདྲ་དེ་ཚོ་ཚང་མ་ལོ་ག་ཚོད་ཀྱི་དུས་ཚོད་མང་པོ་རྙིང་པ་བྱས་བྱས་ད་ག་ཚོད་ཕྱིན་ཡོད་ནའི་ལས། ཅིག་ག་རེ་ཟེར་དགོས་རེད། རྩོད་པ་ཤོར་གྱི་རེད། འཆམ་ཙམ་མ་འཆམ་ཙམ་ཡོང་བསྡད་ཀྱི་རེད། ད་ཡིན་ནའི་ལས་ལོ་མང་པོ་ཕྱིན་པའི་རྗེས་ལ་ཡ་དེ་བས་ཀྱང་ཁྱེད་རང་ཚོ་འདི་ད་ག་ཅིག་སྤུན་ཀྱག་བཟོ་འདྲ་ཅིག་ལ་མ་བརྩིས་པ། བཟའ་ཚང་ཟེར་མཁན་འདི་ག་རེ་བརྩེ་དུང་བརྟེན་བྱས་མི་ཤ་ཁྲག་གི་འབྲེལ་བ་གཉིས་མེད་པ་ཅིག་ཐུག་བསྡད་ཀྱི་ཡོད་ཙང་། འདི་ད་ལྟ་བར་དུ་ངའི་དོན་དག་ལ་དཀའ་ལས་བརྒྱབ་སྡུག་རུས་བརྒྱབ་བྱས་འདི་འདྲས་བསྡད་དགོས་རྒྱུ་མཚན་ག་རེ། ཏིག་ཙི་ཏིག་ཙི་བསམ་བློ་བཏང་ཤེས་པ། དེ་ནས་ངས་ད་ལྟ་བར་དུ་འདི་ལ་ཡ་ལྷོད་གཡེང་ག་རེ་ཤོར་འདུག་རེད་པས། ང་ཚོ་བུ་མོ་འདི་ཚོ་ཡིན་ན་ང་ཁ་ཧམ་པ་ཚ་དྲགས་ཀྱི་འདུག་འོ་ན་ང་སྤྱོད་པ་ངན་དྲགས་ཀྱི་འདུག་འདི་ངན་དྲགས་ཀྱི་འདུག་བུ་དེ་ཚོ་ཚོར་ན་ང་ཏིག་ཙི་ཕྱི་ལོགས་ལ་འཁྱམ་ཡག་མང་དྲགས་ཀྱི་འདུག་ངས་སྤུ་གུ་འདི་དང་སྤུ་གུ་ལ་ལྷོད་གཡེང་བཏང་བཞག་གི་འདུག་དེ་ཚོ་སྒང་ལ་ཅིག་སོ་སོ་སོ་དགོངས་པ་ཅིག་བཞེས་བྱས་ཕར་ཚུར་སྐད་ཆ་བཤད་བྱས། འོ་ད་ངས་འདི་ནས་ཏག་ཏག་བསྡད་མི་འདུག་ད་ངས་སང་ཉིན་ནས་ག་ལེ་ག་ལེ་འདི་བྱེད་དགོས་ཨ། ཨེ་འདྲས་ཕར་ཚུར་ཡོད་པ་ནང་ད་ཁྱེད་རང་ཚོ། ད་ང་ཚོ་གི་གབ་ཅི་ལོ་མགྱོགས་ཀྱི་གནས་ཚུལ་ཅིག་ག་རེ་ཡོང་བསྡད་ཀྱི་འདུག་ཟེར་ན། དོན་ངོ་མའི་འཚོ་བའི་ནང་ལ་ཡ། སོ་སོ་གི་བཟའ་ཚང་གི་བར་དུ་ལ་ཡ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་གཅིག་བྱེད་གཉིས་བཤད་གཅིག་བྱེད་ལབ་ན་ངོ་ཚ་ཡག་ཟེར་ཅིག་ད་ང་ཁ་ནས་ཐོན་མི་འདུག་འདྲ་ཁྱེད་ཉར་ད། ད་ནི་ང་ཚོ་རྒྱབ་ལོགས་ལ་མིས་མ་མཐོང་ས་ལ་ནི་དཔེ་དེ་དངོས་གནས་ཡིན་ད། དཔེ་དེ་ག་རེ་ཟེར་ཀྲོན་ཡེ་ཞེ་པོ་འདྲ་ལས་ལྷག་པ་འདྲ་བྱེད་ཀྱི་ཡོད་པ་བཤད་ཀྱི་ཡོད་པ། གབ་ཅི་ལོ་མ་འགྲོ་ད། ལྷག་པར་དུ་བཟའ་ཚང་རྙིང་པའི་བཟོ་འདྲ་ཡིན་ན་དེ་བས་ཀྱང་། འོ་ད་ད་ལྟ་བར་དུ་ལྷོད་གཡེང་འདི་འདྲས་ཤོར་འགྲོ་གི་འདུག་ཨ། འདི་འདྲས་ཡོང་གི་མི་འདུག་དེ་ནས་ཏག་ཏག་བསྡད་མི་འདུག་དེ་ནས་ཏག་ཏག་བསྡད་མི་འདུག་སོ་སོ་འགོ་ཅིག་བཙུགས་བྱས་མུ་མཐུད་ད་ཁྱིམ་ཚང་འདི་ལ་བརྩེ་བ་དང་ཅིག་ཡོད་ན། སྤུ་གུ་འདི་ཚོར་སྙིང་རྗེ་ཨ་ཅིག་བྱེད་ཡ་བསམ་ཡ་ཡོད་ན། ང་ཚོ་དུས་རྒྱུན་ཆོས་དེ་མ་སོང་ནས་ཁ་ནས་ཆོས་བྱེད་བྱེད་མ་སྡོད་ད། མཁྱེན་སོང་ངས་ལ། ལགས་སོ། འདི་ང་རའི་རེ་བ་ཡིན། འདི་ཤོག་གུ་འདི་ཡོང་རོགས་གནང་། ཐུགས་རྗེ་གནང་། ད་ཁྱེད་རང་ཚོ་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱག་རོགས་གནང་། ངས་ཡང་དེ་འདྲ་ཞུ་ཡོད་ཆོག་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཨ་ཡིན། ཐུགས་རྗེ་ཆེ། ང་ཚོ་མང་པོ་ཅིག་གབ་ཅི་ལོག་འགྲོ་གི་འདུག་ཨ། སོ་སོ་ཁྱོ་ག་དང་ཨ་ཅེ་གར་ཅིག་ཤོད་བྱེད་ལབ་ན། ད་ཡོང་མ་རེད། ཕ་གི་དེ་འདི་འདྲས་རེད། ཕི་འདྲས་རེད་ལབ་ཡག་ཁོ་རང་ཡོད་མ་རེད་ཟེར། ལམ་སང་གཡོལ་ཡག་དང་བཞག་ཡག་རྩིས་རྒྱག་གི་རེད་པ། ད་ངོ་མ་ཤེས་ལ་མ་ཤེས་དེ་འདྲས་ད་དཔེ་དེ་ཙི་ལི་མ་སེ་ག་ལ་འཇར་གོ་ལས་མ་བྱུང་ནས་ཨུ་ཚུགས་རྒྱབ་བྱས་འགྲོ་གི་རེད་པ། གབ་ཅི་ལོ་མ་འགྲོ་ད། གབ་ཅི་ལོ་མ་འགྲོ་ད། ཨ་མ། ངོ་འདི་མ་ཐ་ས་ལས་སོ་སོ་གི་ཚང་རེད་པ། སོ་སོ་གི་ཁྱིམ་ཚང་ད་ལྟ་བར་དུ་བསྡད་བསྡད་ས་འཁོར་བསྡད་ས་འཚོ་བ་སྐྱེལ་བསྡད་ས། ལྟོ་ཟ་ས་ཉལ་ས་འདི་རེད་པ། 真的不容易 ལས་སླ་པོ་མ་རེད་ད་ལ། བཟའ་ཚང་ལོ་15་20་འཁྱོལ་དུས་ལས་སླ་པོ་མ་རེད་ད། 真的不容易 སོ་དེ་ཕ་མ་དངོས་གནས་ཡིན། འོན་ཀྱང་ང་ཚོ་ཅོ་ལགས་ཁྱེད་རང་ཚོ་ནས་ད་དེ་ཤ་ང་ཚོ་ཁྱིམ་ཚང་གི་ཅིག་སྤྱི་ཚོགས་སྐོར་ཁྱོན་ཡོངས་ནས་འཕེལ་རྒྱས་ཕྱིན་བསྡད་ཡོད་ཙང་ཚང་མ་ལོ་ལ་ཡ་ཏིག་ཙི་ཏིག་ཙི་གཏོང་ཡག་ད་དེ་ཚོ་གི་ཐོག་ལ་ཡ་ཅིག་ག་སོ་རེ་མ་འདང་པ་ད་དེ་འདྲས་ཀྱི་ཅིག་སྐྱོ་བོ་འདྲས་ཡོད་མ་རེད། ད་མི་འདུག་བསམ་བྱས་ཡང་རྦད་དེ་སྨྱོ་ཅོ་བོ་ཅོ་བྱས་བྱས་ཅིག་ག་རེ་ཟེར་དགོས་རེད། ཅིག་ཇོ་གོ་ཡི་འདྲ་ཆགས་མི་འགྲོ་ད། རྦད་དེ་ལིའང་ཧྲང་གི་ཕོ་རྒོད་ཚོ་རེ་ཆགས་མི་འགྲོ་ད། དུས་ཚོད་ཡོད་པ་ད་ག་ཨར་ཁང་ནང་དུས་ཚོད་ཡོད་པ་ད་ག་ཕ་གི་ཤོ་རྒྱབ་ཟེར་ན་འཛུལ་ཕྱིན་ན་ལས་ཡག་པོ་ཁྱད་མི་འདུག་བ། གཅིག་ནས་སོ་སོ་གཟུགས་པོ་དེ་འཕྲོ་བརླག་བཏང་བཞག་གི་རེད་པ། ད་མཚམས་དུས་ཕྱིན་ཕྱིན་དུས་ཕར་སྐྱིད་པོ་བྱས་ཕྱིན་ཨ་ཅེ་ལས་ལབ། ཕ་གིར་སླེབས་སོང་ན་ཞའོ་ཧྲི་ཕིན་རེ་བསྐུལ་མ་སྐྱིད་ཤང་བྱས་དེ་ལྷོད་ལྷོད་བྱས་རྐང་པའི་སེན་མོ་ཕར་བརྐྱངས་བྱས། ལོ་གསར་ལོ། ད་ཡིན་ནའི་དཔེ་དེ་ང་ཚོ་ཞིང་ཁའི་ནང་ནས་ཡང་སེམས་ཅན་སྡུག་ཅག་དེ་འདྲའི་ཁ་ལུབ་བསྡད་པའི་བཟོ་འདྲ་ཅིག་ཤོར་ཕྱིན་ན་ཡག་པོ་ཅིག་མི་འདུག་ད། ང་ཚོ་ལས་ཁུངས་ནང་ནས་དེ་འདྲའི་མང་པོ་ཡོད་ཀྱི་རེད། རེད་པས། ཉི་མའི་གུང་ལས་ཀ་བྱེད་སའི་ལས་ཁུངས་ནང་སླེབས་སོང་ད་མི་ཚང་མས་བརྩི་འཇོག་བྱེད་ས་ད་དཔེ་ཞེ་པོ་ཅིག་ཡོད་རེད་པ། ཕར་བལྟས་བྱས་ནས་དུག་ལོག་དེ་ཚོ་གཙང་ང་ཆོག་རེད། ཨ་ནི་དགོང་དག་ཞག་པང་བྱས་ཚར་སོང་ན་ཨ་ནི་ག་ས་ག་ས་ག་ལ་དཔེ་དེ་སིང་སིང་ཁུག་ཁུག་ཡོད་ཚད་ནང་འཛུལ་འགྲོ་གི་རེད་པ། ཨར་ཀེ་ཨར་ཀེ་འདྲས། གྲུ་གོག་ཅིག་ལྟོས་ཨ། དཔེ་དེ་པར་ཆས་ཀྱི་གྲུ་གོག་བཟོ་འདྲ་བྱེད་རྒྱུ་ག་ཚོད་ཡོད། ཡག་པོ་མི་འདུག་བ་དེ་ཚོ། གཅིག་ནས་སོ་སོ་བདེ་ཐང་གཞན་པའི་ཕར་བཞག་དང་སོ་སོ་བདེ་ཐང་། ཆང་རག་ཟེར་དེ་བཏུང་ཡ་ཤུགས་ཆེ་དྲགས་པ་ཡིན་ན། གཉིས་ནས་བཟའ་མི་བུ་ཕྲུག་ཅིག་དགའ་བོ་མེད་པ་བློ་མ་བདེ་པོ་ཆགས་འགྲོ་གི་རེད་པ། དོན་དག་གང་ཡང་མི་འདུག་ག་ཏིག་ཙི་ཚོད་ནང་ད། འདི་ཤོག་གུ་དེ་ཡོང་རོགས་གནང་། ཐུགས་རྗེ་གནང་། ཤ་ཡིན་མེད། སོ་དེ་ཕ་མ། སོ་དེ་ཕ་མ་ཚང་མ་མཉམ་པོ་དན་ཙང་རྒྱབ་རོགས་གནང་། བཀའ་དྲིན་ཆེ། ཚང་མ་མཉམ་པོ་དན་ཙང་རྒྱབ་རོགས་གནང་། ཨོ་ལེ་ཁམས་བཟང་། ཨོ་ལེ་ཁམས་བཟང་། འདི་ཤོག་གུ་དེ་ཡོང་རོགས་གནང་། ཐུགས་རྗེ་གནང་། 我们的这个小赵在不在？助理在不在？助理在不在？所有的朋友们啊， ཁྱེད་རང་ཚོ་ད་ད་ལྟ་ནད་པའི་བཟོ་འདྲ་ཡང་ན་སོ་སོ་ནད་པ་ཡིན་པ། ནི་ཁྱེད་རང་ཚོ་འཁྲིས་དུ་ནད་པ་ཡིན་པ་དེ་འདྲ་ཡོད་ན་ད་མགྱོགས་པོ་ཐད་གཏོང་བརྒྱུད་སྐུར་གནང་བྱས་ཐད་གཏོང་ནང་ཁྲིད་ཤོག་ཨ། མཁྱེན་སོང་། 来，我们的老师来了没有？一滴水老师来了没有？ ང་ཚོ་རྒན་ལགས་སླེབས་འདུག་གས་ལ་ཅིག་གཟིགས་གནང་དང་། བཟོ་དེ་ཕ་མ་ཚང་མ་མཉམ་པོ་དན་ཙང་རྒྱབ་རོགས་གནང་། མགྱོགས་པོ་བྱེད། ང་ཚོ་རྒན་ལགས་མགྱོགས་པོ་ཡོང་བ་ཡོད་ལ། ལམ་སང་སླེབས་ཡོད་ལ། ཚང་མས་དན་ཙང་རྒྱབ་རོགས་གནང་། མགྱོགས་པོ་བྱེད། ཚང་མ་མཉམ་པོ་དན་ཙང་རྒྱབ་གནང་དང་། ཚང་མ་མཉམ་པོ་དན་ཙང་རྒྱབ་རོགས་གནང་། བཟོ་དེ་ཕ་མ་མེ་བོ་ཆུ་ཆི། ད་གཅིག་གཉིས་གསུམ་ཙ། 所有人一起点个赞可以吗？所有人一起点个赞。 ཚང་མ་མཉམ་པོ་ཅིག་རྒྱབ་རོགས་གནང་། མགྱོགས་པོ་བྱེད། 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 དེ་ནས་公屏སྒང་ལ་ཡར་上人ཟེར་ཡི་གེ་རྒྱབ་ཤེས་མཁན་ནི་གཅིག་རྒྱབ་རོགས་གནང་། ཡི་གེ་རྒྱབ་མ་ཤེས་མཁན་ཚང་མས་དན་ཙང་རྒྱབ་རོགས་གནང་། ལགས་སོ་རྒན་ལགས། རྒན་ལགས་སྐུ་ཁམས་བཟང་། རྒན་ལགས་སླེབས་སོང་། བཟོ་དེ་ཕ་མ་ཚང་མས་གཅིག་རྒྱབ་རོགས་ཨ། ལགས་སོ་རྒན་ལགས་སྐུ་ཁམས་བཟང་། ཨོ་སྐུ་ཁམས་བཟང་ལ། ལོ་ལོ། རྒན་ལགས་སྐུ་མཁྱེན་བརྙན་ཐུང་དེ་ཅིག་ཁ་ཕྱེ་རོགས་གནང་། ཡི་པར་ཆས་དེ། ད་ལམ་རག་པ་ཞིག་ཡོད། ཚང་མས་ཐད་གཏོང་བརྒྱུད་སྐུར་ཞིག་གནང་རོགས་གནང་། བཀའ་དྲིན་ཆེ། བཟོ་དེ་ཕ་མ། ཨོ་ལགས་སོ་ལ། ལོ། རྒན་ལགས་དེ་ནས་དང་ལེན་ཅིག་གནང་རོགས་གནང་། ཨོ་ལགས་སོ་ལགས་སོ། ལགས་སོ་རྒན་ལགས། དེ་ནས་ཧྲོས་ཀྲི་ཝེ་ཝེ་ཀྲུའུ་ཆི། དང་ལེན་གཅིག་ཅིག་གནང་རོགས་གནང་ད་དུ། ལགས་སོ། ཐུགས་རྗེ་གནང་ཞུ་བ་ཡིན། ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ལ་སྐུ་ཁམས་བཟང་། ད་དོ་དགོང་དགོང་དག་ང་ཚོ་དེ་རྒན་ཆུ་ཐིགས་གཅིག་རྒན་ལགས་ཁོ་རང་ཚོར་ནས་དགུང་ལོ་65་ལྷག་ཙམ་ལས་ཕེབས་མགྱོགས་ཀྱི་ད། དེ་འདྲ་གི་ནད་པ་རྒན་གོག་ཅིག་རེད། ཡིན་ནའི་ལས་ཁོ་རང་གིས་ད་མང་ཚོགས་ཚོ་ལ་ཡ་ཅིག་ཕན་ཐོགས་ཡག་གི་ཆེད་དུ་འདི་ནང་ལ་ཡ་ང་ཚོ་ཡ་ད། ང་ཚོ་གི་འོག་ལ་ཡིན་ནའི་འདྲ་ག་རེ་ཡིན་ནའི་ཅིག་རིན་པ་ད་དེ་འདྲ་མོ་ཙི་ཅིག་མེད་པ། རྒན་ལགས་ཁོ་རང་ཆུ་ཚོད་10་པ་ངལ་གསོ་རྒྱག་དགོས་རེད་དེ། འདི་ནང་ལ་ཡོང་བྱས་མང་ཚོགས་ཚོ་ལ་ཡ་དེ་ཚོ་གི་ནད་པ་དེ་ཚོ་ལ་ཡ་ཅིག་སེམས་ཤུགས་དང་ཡང་ན་ཅིག་ག་རེ་ཟེར་རེད། ན་ཚའི་ཐོག་ལ་ཡ་ཕན་ཐོགས་ཡོང་ཡག་གི་ཆེད་དུ་རྒན་ལགས་ཁོ་རང་གིས་དེ་སྒུག་བསྡད་བྱས་དུས་ཚོད་ཕྲན་བུ་ཅིག་བེད་སྤྱོད་བཏང་བྱས་ང་ཚོ་འདི་ནང་ལ་ཡོང་གི་ཡོད་རེད། ད་མཁྱེན་སོང་ངས། བྱས་ཙང་ཚང་མས་སྔོན་ལ་ཡ་དགའ་བསུ་ཞུ་རོགས་གནང་། ལགས་སོ་རྒན་ལགས། ཨ་ནི་ད་ལྟ་ནས་བྱས་བྱས་ང་ཚོ་སྐར་མ་10་15་ཅིག་དུས་ཚོད་བེད་སྤྱོད་བཏང་བྱས་ཨ་ནི་རྒན་ལགས་ཀྱིས་འདི་བྱེད་ཀྱི་ཡིན། ཨ་ནི་ཚང་མས་སྐུ་མཁྱེན་འགྲིག་ཡོད་པ་བྱེད་རོགས་བྱེད་ཨང་བ། ང་ཚོ་ཞབས་འདྲེན་མ་ཞུ་ཨ། ད་དེ་ན་ཁྱེད་རང་ཚོ་ད་ལྟ་ནས་འགོ་བཙུགས་བྱས་ནས་ན་ཚའི་སྐོར་དང་དེ་འདྲའི་སྐད་ཆ་དྲིས་གནང་ཡག་ཡོད་ན་ཨ་ནི་ཨང་ཀི་དང་པོ་རྒྱབ་བྱས་ཡར་འཛེགས་ཡོང་རོགས་གནང་། ཐུགས་རྗེ་གནང་ཞུ་བ་ཡིན། ལགས་སོ་རྒན་ལགས། ལོ་ལོ། ལོ། ཨོ་བུ་ནམ་ལངས་ལགས་དང་དེ་བཞིན་རྒྱ་ཆེའི་གི་ཐད་གཏོང་ཁང་ནང་བུ་ནམ་ལངས་ལགས་ཀྱི་ཐད་གཏོང་ཁང་ནང་ཡོད་པའི་གི་ རྒྱ་ཆེའི་ཞིང་འབྲོག་མང་ཚོགས་ཡིན་ནའི་འདྲ། གྲོང་མི་ལྷན་རྒྱས་ཡིན་ནའི་བཅས་ལ་ཡ་ད་དགོང་མོའི་འཚམས་འདྲི་ཞུས། ང་རའི་ངོས་ནས་བྱས་ན་ད་ཨ་ལས་ང་རའི་ཨེ་འདྲས་བསམ་བྱུང་ལ། དེ་རིང་ད་གོ་སྐབས་བཟང་པོ་ཨེ་འདྲས་ཞིག་བེད་སྤྱད་བྱས་ད་གཙོ་བོར་ད་ང་ར་ད་ལྟ་ཆུ་ཐིགས་པ་གཅིག་གིས་ཨ་ནི་གར་སྟེགས་ཨེ་འདྲས་ཞིག་བཙུགས་བྱས་བདེ་ཐང་གི་ཐོག་ལ་སློབ་གསོ་རྒྱབ་དགོས་ཡག་ང་རའི་བསམ་པའི་ཀུན་སློང་དེ་ཏིག་ཙམ་ཞུས་ན་ཡོང་གི་རེད་པས་བུ་ནམ་ལངས་ལགས། ལོ་ལོ་འགྲིག་རེད་ལགས་འགྲིག་ལོ་ལོ་ལོ་ཟེར་ན་ཡིན། ཨོ་ད་དེ་ཨེ་འདྲས་ཡིན་ལ། ད་ང་ཆུང་ཆུང་སྐབས་དུས་སྐྱེ་ས་དེ་འབྲོག་ཁུལ་བྱས། དེའི་སྐབས་ལ་ཡ་ད་སོ་སོའི་གི་ཕ་མ་རེད། ཁོར་ཡུག་རེད། གང་ག་ལོག་ལ་ཡ་བདེ་ཐང་གི་ལྟ་བ་གང་ཡང་མེད་པ་བྱས། དེ་ནས་ང་རའི་ངོས་ནས་བྱས་ན་དེ་བས་ཀྱང་གི་ལོ་ཆུང་ཆུང་རེད། ཨ་ནི་གཞུག་གུ་ད་ཅིག་བདེ་ཐང་གི་ལྟ་བ་རོ་མེད་པ་བྱས། དེ་ནས་ཨ་ནི་ཅིག་ཟ་ངེས་དང་ཨ་ནི་འཐུང་ངེས་དང་སྤྱོད་ངེས་དང་བཅས་གཟུགས་པོ་ལ་ཡ་ན་ཚ་རོ་མང་པོ་ཅིག་སླེབས། གཞུག་གུ་ད་ལས་ཁུངས་ནང་ལ་ཡ་ལས་ཀ་རེ་ཞིག་རག་བྱས་བསྡད་པ་དེ་ལ་ལས་ཀའི་ནང་ལོགས་ལ་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ཡིན་ནའི་ལས་ད་གཙོ་བོ་དེ་དེ་དུས་ཙམ་ནས་དང་པོ་ལོ་ཆུང་ངུའི་དུས་ལ་ཡ་བྱ་གཞག་དང་ཨ་ནི་དེ་བཞིན་གྱི་དཔལ་འབྱོར་དང་ཨ་ནི་ཁྱིམ་ཚང་དང་བརྩེ་དུང་འོ་དེ་གས་ཀྱི་ཕྱོགས་ཐོག་ལ་སོ་སོའི་གཟུགས་པོ་དེ་གས་འཕྲོ་བརླག་དང་དཀའ་ཆེན་དེ་གས་ཨོ་ཙམ་བྱུང་དུས་ཙམ་ནས་གཞི་ནས་ཚུར་ལྟ་ཀློག་བརྒྱབ་དུས་གཟུགས་པོ་དེ་གས་ཡོངས་རྫོགས་འཕྲོ་བརླག་ར་བ་ཕྱིན། ཨ་ནི་ཅིག་སྨན་ཁང་བསྟེན་པ་དང་སྨན་བཅོས་བྱས་པ་དང་། འོ་ད་ད་ག་ཁོ་རའི་ནང་ལ་ཡང་མི་ཚེ་ཕྱེད་ཀ་ཙམ་ཞིག་འདུག་སེ་ཕྱིན་སོང་། དེ་བྱེད་དུས་ཙམ་ནས་ད་ང་རང་དང་འདྲ་བའི་གི་ང་རའི་ངོས་ནས་བྱས་ན་ད་ཅིག་ཞིང་པ་འབྲོག་པ་གང་ལོག་དེ་འདྲས་ཀྱི་ཐོག་ལ་ལྟ་བ་ར་བ་ལྟ་སྟངས་ར་བ་བདེ་ཐང་གི་སྔོན་འགོག་བྱེད་ཡག་གི་ལྟ་བ། བདེ་ཐང་གི་ལྟ་བ། བདེ་ཐང་གི་ཤེས་བྱ་ཨེ་འདྲས་དཀོན་པོ་རེད་བསམ་བྱས། ཨ་ནི་ང་རས་གར་སྟེགས་ཨེ་འདྲས་ཞིག་བཟོས་བྱས་ལྷན་རྒྱས་ལ་ཡ་དེ་དོ་སྣང་གནང་རོགས་གནང་ཟེར་ཡག་འོ་དེ་དང་པོ་ང་རའི་གི་དེ་དམིགས་ཡུལ་དེ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་ང་རང་དང་འདྲ་བའི་ནད་པ་མང་པོ་ཞིག་ཨ་ནི་ད་བློས་བཏང་རོགས་མ་བྱས་པ་བྱས་བྱས་ད་གང་ལྟར་མུ་མཐུད་ནས་ཡ་སྨན་བཅོས་བྱས་ཡང་དག་པའི་སྨན་ཁང་བསྟེན་ཨེ་འདྲས་བྱས་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ངའི་ངོས་ནས་བྱས་ནས་ལས་ད་མ་གཞི་བྱས་ན་ནད་པ་དེ་ལ་ཡིན་ནའི་ལས་བདེ་ཐང་གི་ཐོག་ནས་ལ་འདིར་ལོ་65སླེབས་འགྲོ་གི་ད་ལྟའི་ལས་ཅིག་གཟུགས་པོའི་རྨང་གཞི་དང་དེ་ཚོ་གང་ག་ལོ་ཨ་ནི་ད་ལྟ་ཟ་ཐུབ་པ། འགྲོ་ཐུབ་པ། བྱེད་ཐུབ་པ། བཤད་ཐུབ་པ། འོ་དེ་གས་གང་ག་ལོ་ཨ་ནི་ཡོད་བསྡད་དུས་ཙང་ནས་གང་ལོ་ལ་སེམས་ཤུགས་མ་ཆག་རོགས་ཞུ་ཡག་གི་ཨེ་འདྲས་ཅིག་ཡིན་བུ་ནམ་ལངས་ལགས། ལགས་སོ་རྒན་ལགས། ལགས་སོ། ལོ་ལོ། ལགས་སོ། ཐུགས་རྗེ་གནང་ཞུ་བ་ཡིན་རྒན་ལགས། ཨ་ནི་རྒན་ལགས་དོ་དགོང་མིད་པ་བདེ་པོ་ཞེ་དྲག་མེད་པ་འདྲ་རེད་པས་ལགས། མིད་པ་ཏིག་ཙམ་མ་བདེ་བ་བྱེད་ཀྱི། ཡིན་ནའི་ལས་ད་ཨོ་ཙམ་མ་ཡོང་ངས། ཨ་ནི་གཙོ་བོར་དེ་ང་རའི་བསམ་བློར་དེ་ལས་ཨེ་འདྲས་བསམ་གི་ད། རྗེས་མ་ང་ར་ད་ཡང་སོ་ཨ་ནི་བུ་ནམ་ལངས་ལགས་ད་སྐུ་མཁྱེན། གོ་སྐབས་ཨེ་འདྲས་ཞིག་སྤྲད་རོགས་གྱིས། ཨ་ནི་དེ་རིང་ཐོག་ལ་ཡ་ཅིག་ཁྱོན་ཡོངས་ཀྱི་ཐོག་ནས་ཡ་ཅིག་རོབ་ཙམ་རེ་ཞུས། ཨ་ནི་དམིགས་བསལ་གྱི་ད་རྗེས་མ་ན་ཚ་དང་དེ་ཚོ་ལ་ཡ་ཨ་ནི་ཁྱེད་རང་ག་དེའི་ཐོག་ལ་ཉི་མ་རེ་ལ་ཅིག་སྐབས་རེ་སྐབས་རེ་གི་སྐར་མ་10 ཙམ་15ཟེར་འདི་ང་ལ་ཡ་གོ་སྐབས་རོགས་ཅིག་སྤྲད་རོགས་བྱེད་ས། ཨ་ནི་དམིགས་བསལ་ཁོ་ན་ཚོ་ནད་པའི་དོ་བདག་ཚོ་ལ་ཡ་ཨ་ནི་ཅིག་གསལ་བཤད་རོགས་འདི་ཞུ་དགོས་མེད་འགྲོ་བསམ་གི། ད་དེ་རིང་ཅིག་གལ་སྲིད་བཤད་པ་ཡིན་ན་ལས་ཨེ་འདྲས་བསམ་གི། ཁྱེད་རང་དེའི་ནང་ལོགས་ད་གཙོ་བོར་དེ་བརྩེ་དུང་དང་ཨ་ནི་བརྩེ་དུང་ལ་འབྲེལ་བ་ཡོད་པའི་མང་པོ་ཡིན་དུས་ཙང་ད་དེའི་ནང་ལ་ཡ་ལྷག་པར་དུ་ང་རས་རྟག་པར་དེ་ཁྱེད་རང་གི་དེ་ལ་ཡ་དོ་ཁུར་རོགས་ད་ག་སོགས་ད་དེ་ཐད་གཏོང་ཁང་ནང་ཡོང་གི་ཡོད་ལ། ལོ་ལོ། ཡོང་པའི་སྐབས་ལ་ཡ་མང་པོ་ཅིག་ད་ལོ་ཆུང་ཆུང་བྱས་ཨ་ནི་བརྩེ་དུང་གི་ཨེ་འདྲས་ཀྱི་ཐོག་ལ་སྐབས་འཕྲལ་གྱི་ད་ཅིག་ག་རེ་ལབ་དགོས་རེད། དེ་ལ་ཐག་གཅོད་རོགས་ཡག་པོ་མ་བྱུང་། དེ་བྱེད་དུས་ཙང་ནས་ང་རའི་རེ་བ་དེ་ལ་ཡ་ད་ལྟ་དེའི་ནང་ལོགས་ལ་ཁྱེད་རང་ག་དེའི་ནང་ལོགས་ཆང་ས་མ་བརྒྱབ་བསྡད་པ་དང་ཆང་ས་བརྒྱབ་བསྡད་པ། ཆང་ས་བརྒྱབ་ཚར་ནས་ཨ་ནི་བརྩེ་དུང་ཐོག་ལ་གནས་ཚུལ་ལྷག་བསྡད་མཁན་འདྲ་མང་པོ་བྱུང་དུས་ཙང་ནས་ད་ང་རའི་བསམ་བློ་དེར་དང་པོ་དེ་ལ་ཡ་ཆང་ས་མ་བརྒྱབ་གོང་ལ་ཡ་མི་ཕར་བལྟས་ཚུར་བལྟས། ཕ་གིའི་དོ་དོ་ཏན་ཏན་བྱེད་ཡ་དེ་ལ་ཡ་རེ་བ་ཆེན་པོ་བྱས། དེ་ནས་ང་རང་ཚོ་ད་ཆང་ས་བརྒྱབ་ཚར་ནས་ཨ་ནི་སྤུ་གུའི་ཨ་མ་མ་བྱས་གོང་ལ་སྤུ་གུ་འཁོར་བ་ནས་བྱས་ད་སྤུ་གུ་ཕ་མ་ཟེར་དེ་ག་འདྲས་བྱེད་དགོས་མིན་དེའི་སློབ་ཚན་དེ་གས་མང་ཙམ་ཅིག་བལྟས། མང་ཙམ་ཅིག་སྦྱངས། ད་ལྟ་ཕ་མ་མང་པོ་ཅིག་ཨ་ནི་ཕ་མའི་གི་སློབ་ཚན་དེ་གས་མ་བྱས་གོང་ལ་འཛོལ་འཛོལ་འཛོལ་ལ་ཡ་ཨ་ནི་ཆང་ས་བརྒྱབ། འཛོལ་འཛོལ་འཛོལ་ལ་སྤུ་གུ་སྐྱེས། སྤུ་གུའི་བདེ་ཐང་གི་ཐོག་ལ་སྐྱོན་བརྒྱབ། སོ་སོའི་བདེ་ཐང་གི་ཐོག་ལ་སྐྱོན་བརྒྱབ། ཨ་ནི་མ་ཟད་པའི་གཞུག་གུ་བརྩེ་དུང་གི་ཐོག་ལ་འགལ་ཟླ་ལྷག་འོ་ཨེ་འདྲས་ཡོང་གི་འདུག་དེ་གས་མ་ཡོང་པའི་ཐོག་ལ་རེ་ངས་ནས་ཨ་ནི་སློབ་ཚན་དེ་གས་ཡག་པོ་སྦྱང་རོགས་གནང་ཟེར་བ་རེ་བ་ཞུ་ཡ་གཅིག་ཡིན་ལ། ལགས་སོ་རྒན་ལགས། ལོ་ལོ་ལགས་སེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ཅིག་གསན་རོགས་གནང་ཨ། རྒན་ལགས་ཁོ་རང་ཡིན་ན་ད་ཅིག་དེ་ག་རེ་དོ་དགོང་དགོང་དག་མིད་པ་བདེ་པོ་ཞེ་དྲག་ཡོད་ས་མ་རེད། ཨ་ནི་ང་ཚོ་རྒན་ལགས་འདི་བྱེད་ཀྱི་མེད་ལ། རྒན་ལགས་ཁོ་རང་གིས་ད་ལྟ་ཁྱོན་ཡོངས་ནས་ཚང་མ་ལོ་ལ་ཡ་ཅིག་རེ་བ་དང་ཁོ་རང་གི་བསམ་འཆར་དེ་མ་སོང་ནས་དེ་འདྲས་ཅིག་ཞུས་སོང་། ཚང་མ་ལོ་གིས་རེད་བསམ་པ་འདུག་ན་ཨ་ནི་ཚང་མས་རྒན་ལགས་ཀྱི་བཤད་རྒྱུ་གི་བཀའ་སློབ་དེ་ཚོ་སེམས་ལ་ངེས་རོགས་གནང་། ཐུགས་རྗེ་གནང་ཞུ་བ་ཡིན། ད་དེ་ནས་རྒན་ལགས་ལ་ཡ་关注རྒྱབ་མི་རྒྱུ་ཡིན་ན་ཚང་མས་རྒན་ལགས་ལ་关注ཅིག་རྒྱབ་རོགས་ཨ། ཐུགས་རྗེ་ཆེ་ཞུ་བ་ཡིན། སོ་དེ་མ་ཚང་མས་རྒན་ལགས་ལ་ཡ་关注རྒྱབ་རོགས་གནང་། ཐུགས་རྗེ་གནང་། ལོ་ལོ་རྒན་ལགས། ཨ་ནི་ག་རེ། ད་ལྟ་དེ་ང་དང་པོ་དེ་རྒན་ལགས་ཁྱེད་རང་འདི་ནས་ག་རེ་ཁོང་ཚོ་མི་གསུམ་བཞི་ཅིག་སྐད་ཆ་དྲི་ཡ་ད་འདི་བྱེད་དགོས་བསམ་སོང་། རྒན་ལགས་མིག་པ་བདེ་པོ་མེད་ན། ལགས་སོ། གསུམ་བཞི་ཨོ་ཙི་ཡིན་འགྲོ། ཨོ་ཙི་ཡིན་འགྲོ། བུ་ནམ་ལངས་ལགས་ཨོ་ཙི་ཡིན་འགྲོ། ལགས་སོ་ལགས་སོ། ཐུང་ཐུང་རེ་བྱེད། དུམ་བདེ་པོ་རེ་བྱེད་ལགས་ཨ། ལོ་ལོ་ལགས་སེ། ང་ཚོ་ཐད་གཏོང་ནང་མི་ཚང་མ་ཅིག་གསན་ན་ཨ། རྒན་ལགས་མིག་པ་བདེ་པོ་མི་འདུག་ལ། དེ་ག་ལ་ཡ་དུས་རྒྱུན་ཆུ་ཚོད་10་པ་ངལ་གསོ་རྒྱག་དགོས་རེད་ལ། ད་ནི་ང་ཚོ་དེ་ཡང་འདུག་སེ་ཕེབས་ཀྱི་ཡོད་རེད། ད་བྱས་ཙང་ཚང་མས་གཅེས་སྤྲས་བྱེད་རོགས་བྱེད། ད་ང་དེ་ནས་ཁྱེད་རང་ཚོ་ན་ཚའི་སྐོར་ཡ་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་གནང་། ད་དེ་ནས་དྲི་དུས་ཙམ་པ་ན་ཚ་ག་རེ་རེད། འདི་ག་འདྲས་བྱེད་དགོས་རེད། འདི་དྲིས་ཡོད་མ་གཏོགས་ལོ་རྒྱུས་མ་བཤད་རོགས་གནང་། ཨང་གོ་དུས་ཚོད་ཞེ་པོ་བཀག་འགྲོ་གི་འདུག་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་ཨ། ན་ཚའི་སྐོར་དང་ན་ཚའི་སྐོར་མགྱོགས་པོ་བྱེད། བཟོ་དེ་ཕ་མ་ལ། མགྱོགས་པོ་བྱེད། ཁ་ཐུག་རྒན་ལགས་དྲི་རོགས་གནང་ཨ། མགྱོགས་པོ་ཤོག་ཨ། ད་འདི་ང་ཚོ་མི་གསུམ་བཞི་ཅིག་མ་གཏོགས་ཡོང་གི་མ་རེད་ལ། ཨ་ནི་དེ་ཨང་ཀི་དང་པོ་རྒྱབ་མཁན་གྱི་ནས་ཡང་འདི་བྱེད་ཀྱི་ཡིན་ད། མཁྱེན་སོང་ངས། ཁྱེད་རང་ཚོ་ན་ཚ་ག་རེ་འདི་ག་འདྲས་འགྲོ་དགོས་རེད། ག་འདྲས་གཟབ་གཟབ་བྱེད་དགོས་རེད། འདི་དྲིས་ན་འགྲིག་རེད། མཁྱེན་སོང་ངས། ལོ་ཁ་ཐུག་དྲི་རོགས་གནང་ལ། ཁ་ཐུག་དྲི་རོགས་གནང་རྒན་ལགས་ལ། རྒན་ལགས་ང་དེ་རྐང་པ་ཞབས་ཕྱི་ན་གི་འདུག་ཨ་ནི་ག་རེ་ཟེར་དགོས་རེད། དགུན་ཁ་གནམ་གྲང་སྒང་དང་དེ་ནས་ཆར་པ་བཏང་འགྲོ་དང་འདྲ་བྱེད་དུས་རྐང་པ་ན་ཚ་དང་དེ་ལྟ་རྐང་པར་དྲོད་རྐང་གཅིག་མེད་འགྱོ་བྱེད་ཀྱི་འདུག་ཨ་ནི། ཨོ་ལགས་སོ། ད་དང་པོ་ལྷན་རྒྱས་ཚོ་ལ་ང་རས་དེ་ལ་ཡ་གསལ་བཤད་ཞུ་ཡ་དེ་ལ་ང་ཨེམ་ཆི་མ་རེད། ང་མཁས་པ་ཅན་མེད། ཤེས་ཡོན་ཅན་མེད། ང་ད་ནད་པ་རྒད་པོ་རང་ཡིན། ནམ་རྒྱུན་ང་ནང་བཟོ་ད་ནད་པ་རྒས་ན་སྨན་པ་ཟེར་འདུག་ཁྱེད་རང་གི་ད་ལྟ་གསུངས་པའི་གི་འདི་ཕལ་ཆེར་ང་རའི་བསམ་བློ་བྱས་པ་ཡིན་ན། ད་འདི་གཅིག་ཁོ་རའི་ཁྲག་འཁོར་སྐྱོད་བྱེད་ཡ་དེ་ལ་འབྲེལ་བ་མེད་འགྲོ་བསམ་གི། ཨ་ནི་ད་ལྟ་ཨེ་འདྲས་གསུང་གི། ད་ང་ར་ལས་རྐང་པ་དང་ལག་པ་དེ་ཚོ་ལ་དྲོད་ཞེ་དྲག་ཁུག་གི་མེད། དེ་མ་ཁུག་ཙང་ཨེམ་ཆི་ལ་བཀའ་འདྲི་ཞུས་ཙང་། ད་རྐང་པ་འདི་ཤིང་ཏོག་དེ་སྐྱེས་མ་སོང་ན་སྡོང་པོ་དེ་རེད། རྩ་དེ་རེད། དེ་འཁྱག་བཅུག་རྒྱུ་ཡོད་མ་རེད། དང་པོ་དེ་ལ་ཡ། གལ་སྲིད་རྐང་པ་དེ་འཁྱག་པ་ཡིན་པ་ཡིན་ན་ཨ་ནི་དེ་ནས་ལུས་པོ་ཡོངས་རྫོགས་ལོག་ལ་ཡ་ཨ་ནི་དྲོད་རུ་མ་སླེབས་པ་བྱས། ནམ་རྒྱུན་ང་རང་ཚོ་ད། གཅིག་ནས་རྐང་པ་འཁྱག་མ་བཅུག་པ་བྱས། གཉིས་ནས་པུས་མོ་འཁྱག་མ་བཅུག་པ་བྱས། གསུམ་ནས་སྐེད་པ་འཁྱག་མ་བཅུག་པ་བྱས། བཞི་པ་དེ་ནས་སྐེ་འཁྱག་མ་བཅུག་པ་བྱས། ད་ང་ཚོ་སྐེ་དཀྲིས་དཀྲིས་ཡ། དེ་ནས་སྐེད་པ་ཡ་སྐེ་དཀྲིས་དཀྲིས་ཡ། པུས་མོ་ཡ་པི་ཤུབས་གོན་ཡ། རྐང་པ་མཐུག་པོ་བྱས་ཡ། འོ་དེ་གའི་སྒང་ལ་དྲོད་བཏང་ཡ། ད་ཨ་ནི་གཙོ་བོ་དེ་ཁྲག་གི་འཁོར་སྐྱོད་ཡག་པོ་མེད་ཙང་ཨ་ནི་འོ་དེ་དྲོད་དེ་ཡག་པོ་ཞེ་དྲག་སླེབས་ཀྱི་ཡོད་ཀྱི་མ་རེད། ད་དེ་ནམ་རྒྱུན་ཨ་ནི་གཅིག་ནས་ད་དུ་བ་ལ་ཡ་དྲོ་བཅོས་བྱས། གཉིས་ནས་སྦྱོང་བརྡར་ཏོག་ཙམ་གནང་ཨེ་འདྲས་བྱས་ད་ཨ་ནི་ཡག་པོ་མེད་འགྲོ་ལ། ལགས་སོ་ལགས་ལགས། ལགས་ལགས། ད་ལག་པའི་ནང་ལོགས་ལ་ཀུ་ཅི་ཞིབ་ཅིག་བྱེད་ཀྱི་འདུག་ནི་ཟབ་རག་ལངས་བྱས་པའི་ཕ་ཅིག་ཐོ་བ་འདྲ་དམར་དམར་རྐྱང་འདྲ་མཐོང་ཡོང་གི། དེ་ལྟ་བུའི་ཟབ་རག་ཞབས་ཕྱི་བླངས་ཡོང་གི། ད་དེ་འོ་ན་ཁྱེད་རང་སྨན་ཁང་རང་ལ་ཕེབས་དང་། སྨན་ཁང་དེ་རིང་ཁ་སང་བརྟག་དཔྱད་བྱེད་ཡག་གི་ཡོ་བྱད་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་བརྟག་དཔྱད་ཀྱི་འབྲས་བུར་བལྟས་བྱས་ཨ་ནི་སྨན་བཅོས་གནང་མ་གཏོགས་ད་ལྟ་འདུག་སེ་ང་རང་ཚོ་ཨ་ནི་གཅིག་དུ་བ་ལ་ཡ་ཐུགས་ཐག་ཞུས་པའི་བཟོ་འདྲ་འདི་བྱས་བཞག་ན་ཡོང་གི་མ་རེད་འདི། ཨོ་ལགས་སོ་ལགས་ལགས་སོ། ཨོ་ལགས་ལགས། ལགས་སོ། ཁྱེད་རང་ཚོ་ཏོག་ཙམ་ག་རེ་འདི་ག་རེ་ན་ཚ་ད་འདི་འདྲ་སྐོར་དྲི་ཡ་ཡོད་ན་ཅིག་ན་ཚ་རྙིང་པའི་སྐོར་ད་འདི་འདྲ་ཆ་ཙམ་དྲིས་ན་ཨང་བ་ད། སྤུ་གུ་སོ་ཚེ་ལ་ཡི་ཤེས་ག་མ་ཡོང་ཨ་ཧ། འདི་ཤོག་ཤོག་འདི་ཤོག་གུ་དེ་ཡོང་རོགས་གནང་། འདི་ཤོག་གུ་ཤོག་ཨ། ན་ཚའི་སྐོར་སྐད་ཆ་དྲིས་མྱོང་ན་མགྱོགས་པོ་བྱེད། མགྱོགས་པོ་བྱེད། ཨང་ཀི་དང་པོ་རྒྱབ་རོགས་གནང་། ཨང་ཀི་དང་པོ་རྒྱབ་རོགས་ཨ། ཚང་མས་གཅེས་སྤྲས་བྱེད་རོགས་ཨ། ང་ཚོ་རྒན་ལགས་འདི། ད་དུང་ལྷག་པར་དུ་ང་རའི་ངོས་ནས་བྱས་ན་ཨེ་འདྲས་ཡིན། ང་ན་ཚ་འདི་ག་རེ་ན་བ་ཟེར་ན། མཆིན་པ་མཁྲེགས་པོ་ཆགས་འགྱོ་ཡིན། མཁལ་མའི་སྐྲན་ཡིན། ཕོ་བ་གི་སྐྲན་ཡིན། ཨ་ནི་དེ་ནས་ད་ལྟ་ཟྭ་ཏོག་སེ་གི་ན་ཚ་ན་འགྱོ་ཡིན། མཁྲིས་པ་མེད་འགྱོ་ཡིན། འོ་འདི་བྱེད་དུས་ཙང་ན་ཨ་ནི་འོ་འདི་དང་འབྲེལ་བ་ཡོད་པ་ཟེར་ན་ང་དེ་བས་ཀྱང་གི་ད། བཤད་དུས་ཙང་ནས་ཁོ་རེ་ད་ཉམས་མྱོང་ཕུན་སུམ་ཚོགས་པ་རེད་ལབ་ཆོག་གི་རེད། ད་འོ་དེ་འདྲས་ཅིག་ཡིན། ལགས་ལགས་ལགས་སེ་རྒན་ལགས། ལགས་ཁྱེད་རང་གསུང་རོགས་གནང་ལགས། ཁ་ཐུག་དྲི་རོགས་གནང་རྒན་ལགས་ལགས། ལགས། ཁྱེད་རང་ཚོ་དྲིས་གནང་ཡག་ཡོད་པས་མགྱོགས་པོ་བྱེད། ཡོད་པས་ལགས། ཧ་ཡོད་མ་བཟོ་དེ་ཕ་མ་ཧ་ཡོད་མ་ཡོད། ཧ་ཡོད་མ་ཡོད། ཁྱེད་རང་ཚོ་སྐད་ཆ་དྲིས་གནང་ཡག་ཡོད་པས་ལགས། འདི་ཤོག་ཤོག་ཨ། ལགས་བུ་མོ་མགྱོགས་པོ་དྲི་རོགས་གནང་རྒན་ལགས། རྒན་ལགས་སྐུ་ཁམས་བཟང་། ལགས་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་ང་དེ། རྒན་ལགས་ང་ནམ་རྒྱུན་ཕོ་བ་ཞིབ་ཅིག་ན་གི་དེ་ཕོ་བ་གྲོད་ཁོག་ལྟོགས་པ་དང་ན་ཨ་ནི་ཡང་མིན་ན་གྲོད་ཁོག་རྒྱགས་དྲགས་ནས་ཅིག་ན་ཨ་ནི་ག་འདྲས་སོ་རེད་རྒན་ལགས། དགོང་དག་གཉིད་མ་ཁུག་བྱས་བསྡད་དུས་ཙམ་དང་ཡང་མིན་ན་སེམས་མ་སྐྱིད་པའི་བཟོ་བྱས་ནས་ལས་ཕོ་བ་ན་གི་དེ་ག་འདྲས་ན་རྒན་ལགས། ཁྱེད་རང་ཕོ་ཤེལ་སྐྱོན་མྱོང་ཡོད་པས། ཕོ་ཤེལ་རྒྱབ་མྱོང་མེད་རྒན་ལགས། འོ་ན་ད་ཕོ་བ་གི་ན་ཚ་ལྟ་ཡག་དེ་གསལ་ཤོས་དེ་ཕོ་ཤེལ་རང་རེད། ཕོ་ཤེལ་དེ་སྐྱོན་ན་ཕོ་ཤེལ་སྐྱོན་ཚར་དུས་ཙམ་ན་ཕོ་བ་གི་ན་ཚ་དེ་ཁོ་རའི་དབྱིབས་དེ་ག་རེ་མིན་རྩད་གཅོད་ཐབས་སུ་ན་དེ་ལ་བལྟས་བྱས་ཁོ་ར་བྱ་ཐབས་སྤེལ་རྒྱུ་རེད། ད་ནམ་རྒྱུན་ཁྱེད་རང་ཟས་སྤྱོད་ཀྱི་ཐོག་ལ་ཡ་ཨ་ནི་ད་ད་ལྟ་འདི་མེད་པའི་འབྲས་ཆུང་གི་ཐུག་པ་དང་གྲོ་ཞིབ་དང་འདི་འདྲས་མང་ཙམ་བྱས། ད་ཁ་ཚ་སྐྱུ་རུ་གྲང་མོ་མངར་མོ། འོ་ཚ་པོ་འོ་ད་དེ་ཚོ་མཆོད་མ་གནང་། ཨ་ནི་ཕོ་བ་ཟེར་ཡ་དེ་ད་གཅིག་ནས་སྨན་བཅོས་བྱེད་དགོས་རེད། གཉིས་ནས་གཙོ་ཆེ་ཤོས་དེ་ཕོ་བ་དེ་གསོ་དགོས་དང་ཟས་སྤྱོད་བྱེད་དགོས་རེད། ཟས་སྤྱོད་གལ་ཆེ་ཤོས་རེད། འདི་བྱེད་དུས་ཙང་ལ་ཕོ་ཤེལ་དེ་བསྐྱོན་ན་ཕོ་ཤེལ་མ་བསྐྱོན་ན་ཁ་ཤས་ད་ང་རང་ཚོ་ཕོ་བ་ཟེར་དེ་ན་གི་ན་གི་སྡུག་རུས་རྒྱབ། གཞུག་གུ་དེ་ལ་ཡ་ཐོལ་རྒྱག་དགོས་རྒྱག་ལ་ན་ཚ་སྡུག་ཅག་ཆགས་འགྲོ་འདུག་ཅེས་དོ་སྣང་མ་བྱས་པ་བྱས་ཕོ་ཤེལ་རྒྱག་དགོས་ད་ལ། ལགས་སོ་རྒན་ལགས། ཁ་སང་དུ་བ་ཨེམ་ཆི་ལགས་སྐད་དྲིས་ན་ཨ་ནི་ཨེམ་ཆི་ལགས་ཀྱིས་རྒན་ལགས་འདི་རེད་གསུང་གི་ག་རེ་ཟ། ཀྲུང་ཏུའུ་ཝེ་ཝེ་སོ་ས་ཅིག་བྱས་བཞག་ཟིག་ད་ཁྱེད་རང་ད་ལྟ་འོ་ན་ད་ལྟ་ཕོ་རུབ་ཟེར་ཞིག་དང་། ཕོ་རུབ་ཟེར་དང་ཕོ་ཤེལ་རྒྱབ་ནས་མི་ཤོ་ཧ་གོ་གི་མ་རེད། ལགས་སོ། ཨོ་ཕོ་ཤེལ་རྒྱབ་ནས་མི་ཤོ་ད་འདི་ཨེམ་ཆི་ལགས་ཀྱིས་འདི་འདྲས་གསུངས་པས་ན་འདི་ཁོ་རང་གིས་ད་ག་འདྲས་གསུངས་ཡིན་ན་མ་གཏོགས་ཅིག་ལ་ཡ་ཕོ་བ་གི་ན་ཚ་གསལ་ཤོས་དེ་ཕོ་ཤེལ་བསྐྱོན་ན་ཨོ་ལ། ཨོ་ཁྱེད་རང་འདི་སྣང་ཆུང་མ་གནང་ངེས་པར་དུ་ངའི་ཁ་ལ་ཉན་གནང་ཨོ་ལ། ལགས་སོ། ཨོ་ཁོ་ན་ཚ་ཡོད་པས་ན་སྨན་བཅོས་བྱས། ན་ཚ་མེད་པས་ན་ཁྱེད་རང་བློ་བདེ་པོ་ཆགས་ཚར་བ་རེད། ལགས་སོ་རྒན་ལགས། ལགས་སོ། ཨོ་ཐུགས་རྗེ་ཐུགས་རྗེ་ལགས་སོ། ལགས་སོ་རྒན་ལགས། ཨོ་ཐུགས། ཐུགས་རྗེ་གནང་། ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ཅིག་གསན་རོགས་གནང་། ཨང་ཀུ་ཅིག་རྒན་ལགས་ཀྱི་དུས་ཚོད་འདི་ད་ང་ཚོ་ཅིག་དཀོན་པོ་ཞེ་པོ་ཡོད་རེད་ལ། རྒན་ལགས་ཁོ་རང་ལས་ད་ལྟ་མིད་པ་བདེ་པོ་ཅིག་མེད་པ་བྱས་ངལ་གསོ་རྒྱབ་དགོས་རེད་ལ། བྱས་ཙང་ཁྱེད་རང་ཚོ་ད་ལྟ་རྒན་ལགས་ཀྱིས་གསུངས་སོང་བ་གཙོ་བོ་དེ་ང་ཚོ་ད་ཅིག་མཆིན་པའི་གི་སོར་ད་དེ་འདྲས་ཀྱི་ན་ཚ་ཆེ་སྐད་ཆ་དྲི་ཡ་ཡོད་ན་དྲི་རོགས་གནང་ཨང་བ། ད་ཕོ་ད་དེ་ཚོ་ཆུང་ཆུང་དེ་ཚོ་ཅིག་དེ་མ་བྱེད་ཨ། འདི་ཤོག་ཤོག་ཨ། ཡོད་པས་ལ་ད་དུང་ཡོད་པས། ཡོད་མེད་ཡོད། ཁྱེད་ཚོ་ན་ཚ་ཆེ་སྐོར་སྐད་ཆ་དྲི་ཡ་ཡོད་ན་ཨང་ཀི་དྲུག་པ་རྒྱབ་རོགས་ཨ། ད་ང་ཚོ་ཆང་ངེ་ཆུང་ངེ་འདི་བྱེད་ཀྱི་མིན་ད་ཨ་ལི་དུས་ཚོད་ཀྱི་འདང་གི་མི་འདུག་ལ། བཟོ་དེ་ཕ་མ་ཨ། ཁྱེད་རང་ཚོ་ན་ཚ་ཆེ་སྐོར་སྐད་ཆ་དྲི་ཡ་ཡོད་ན་ཨང་ཀི་དྲུག་པ་རྒྱབ་རོགས་གནང་། ངས་ཡར་འཐེན་ཆོག་མགྱོགས་པོ་བྱེད། ཕེབས་ཤོག་ཨ། མགྱོགས་པོ་ཡོང་རོགས་ཨ། ལེ་ལོ་ཁར་ཐུག་ཁྲིད་རོགས་གནང་ལ། ལོ་ལོ་ལོ། རྒན་ལགས། ད་ཅི་ཆུ་གྲང་མོ་ལ་འཇུས་ནི་འདྲ་པིང་ཤང་བུ་གི་ཅ་ལག་གྲང་མོ་ནོར་སི་འཇུས་ན་མཛུ་གུ་རྩེ་ཏོ་ནི་ཅི་གྲང་མོ་ཆགས་ནི་འདྲ་ཟུག་མཉམ་མཉམ་རྒྱབ་བྱེད་ཀྱི་ག་འདྲ་ཡིན། ད་དེ་ཁྱེད་རང་དེའི་གྲུམ་བུའི་ཡར་ཏིས་མེད་འགྲོ། ཨོ་མ་གཞི་ནས་ཨ་ནི་ཁྱེད་རང་ཆུ་གྲང་མོ་དང་དེ་ཚོ་ལ་ཆག་ཆག་མ་གནང་། གྲུམ་བུ་གི་གྲུབ་ཆ་དེ་བརྟག་དཔྱད་གནང་དང་། ད་ངས་དུས་ནམ་ཡང་བཤད་ཡ་དེ་ལ་ཡ་སྨན་ཁང་ལ་ཕེབས། སྨན་པ་ཡང་ལུགས་དང་མཐུན་པའི་སྨན་བཅོས་གཟིགས། ཨ་ནི་ང་རང་ཚོ་ད་དུ་བ་ལ་ཡ་ཕན་ཐོགས་ལ་མ་གཏོགས་ཀྱི་ཨ་ནི། ཡིན་ད་ཧྭ་ཤི་སྨན་ཁང་རུ་དེང་སང་བརྟག་དཔྱད་བྱས་བྱས་པ་ཡིན་ཏེ་ཁོ་ཚོས་ལེ་ནོ་པིང་ཟ་ཅི་པས་ཟེར་གི། ལེ་ནོ་པིང་དེ་བོད་སྐད་ལས་གང་ཟེར་གི་ཨ་ནི་གཅིག་གི་ཧ་གོ་མ་སོང་། མགོ་གཅིག་གི་ཚོས་གི་མི་འདུག་ཁྱེད་རང་རྒྱ་ཡིག་སྐྱོན་ཐུབ་འདུག་གས་མི་གི་ན་ཚ་འདི། རྒྱ་ཡིག་སྐྱོན་ཡོང་ས་ལ། ལོ་ཁྱེད་རང་གིས་འདི་རྒྱ་ཡིག་གི་ཀུང་མི་གན་འདི་གཅིག་རྒྱབ་ན་ད། ལ། མགྱོགས་པོ་བྱེད་མགྱོགས་པོ་བྱེད་མགྱོགས་པོ་བྱེད། ལེ་ནོ་ཟེར་མེད་འགྲོ་རེད་པས། ཧང་སོ་དེ་ཕ་མ་ཨ། ང་ཚོ་དེ་ད་ལྟ། 没事啊。现在好了没有？ ད་ལྟ་འགྲིག་སོང་ལ། 现在可以了吗？ 好，谢谢啊。དེ་ནས་ད་ལྟ་ང་ཚོ་དེ་ཕལ་ཆེར་རྒྱ་སྐད་ཀྱི་དེ་བྱེད་དགོས་ཡོད་ཀྱི་རེད་ཨང་། 但是没事啊。དེ་ནས་ང་ཚོ་ཐད་གཏོང་ནང་ནང་མི་ཚང་མ་གཅིག་གསན་རོགས་ཨ། སྐུ་མཁྱེན་ཨང་། ག་རེ་ཆུང་ཆུང་དེ་འདྲས་མ་ཁྲིད་ད། ང་ཚོ་དེ་ནས་ད་རྒན་ལགས་ཀྱི་དུས་ཚོད་དཀོན་པོ་ཞེ་པོ་ཡོད་རེད། ང་ཚོ་ད་ན་ཚ་ཆེ་བཟོ་འདྲ་ད་ད་ལྟ་ཅིག་ཧ་མ་གོ་བ་ད་འདྲས་ཡོད་ན་རྒན་ལགས་ཁྲིད་ན་ད་མཁྱེན་སོང་ངས། དུས་ཚོད་འཕྲོ་བརླག་མ་བཏང་རོགས་གནང་ཨང་། ད་ད་ཅིག་ད་ཅིག་ག་རེ་ཟེར་རེད་འདྲས་མ་ཁྲིད་ད། མཁྱེན་སོང་ངས། ད་དེ་མང་ཚོགས་ཨ་ཡ་ཁ་ནི་ཁ་མེད་ད། ཨ་སོ་དེ་ཕ་མ་关注རྒྱ་མི་འགྱོ་ཚང་མས་关注རྒྱག་རོགས་གནང་ཨ། ཨ་ཐུགས་རྗེ་གནང་ཨ། བཀའ་དྲིན་ཆེ་ཞུ་ཨ་ཡིན་ཐུགས་རྗེ་ཆེ། ཁྱེད་རང་ཁྲིད་གནང་ཡ་ཡོད་པ་ལ། 等一下，那老师关。ཨོ་ལེ། ཁྱེད་རང་ཆེད་ཁྲིད་གནང་ཡ་ཡོད་པ་ལ། ཨོ་རྒན་ལགས་ད། ཡོད་པ་ལ་ཡོད་པ་ལ། ངེད་ཀྱི་ད་རྒན་ལགས་དེ་ལ་སྐད་ཆ་ཁ་ཅིག་བསམ་ཁྱེད་རང་ཁྲིད་ཡ་ཁྱེད་རང་ཆེད་རེད་ག་རེད། ཨོ་རེད་རྒན་ལགས། རུས་སྐྲན་ཟེར་གང་ཟེར་དེ་ན་ཚ་སྐྲན་དེ་འདྲ་ཟེར་དེ་ལོ་དེ་འདྲ་ཏིས་གོ་ན་ཨ་སྤུན་ཀྱག་ཏིས་སྐམ་ཅིག་གོ་ར་ན། ལོ་རྒན་ལགས་སྐུ་མཁྱེན་དགོངས་མ་ཚོམ་ད་ལྟ་འདི་བྱས་སོང་། ལོ་ཡེ་རྒན་ལགས། ལོ་ལོ། དགོངས་མ་ཚོམ་རྒན་ལགས། ད་ལྟ་རྒན་ལགས་ཀྱིས་ད་ང་ཚོས་དེ་ག་རེ་རྒྱ་སྐད་དེ་རྒྱབ་ཙང་བྱས་པ་འདྲ་ཕལ་ཆེར། ཨོ་ལྷན་རྒྱས་ཚོ་དེ་རྒྱ་སྐད་སྐྱོན་མ་གནང་ཨ། ལྷག་པར་དུ་དུ་བ་ལ་ཡ་ད་ཅིག་སྨན་ཁང་དང་སྨན་དང་ཨེ་འདྲས་ཀྱི་མིང་དེ་ཚོ་གང་ག་ལོ་ཨོ་དེ་བྱེད་ཀྱི། ལོ་བུ་མོ་མགྱོགས་པོ་བྱེད། རྒན་ལགས་ཁྲིད་རོགས་གནང་། འདི་མཐའ་མ་དེ་ཡིན་ད། ལོ་ཁྱེད་མགྱོགས་པོ་བྱེད་མགྱོགས་པོ་བྱེད། ཨོ་རྒན་ལགས་དེ་རྐང་པའི་གི་རུས་སྐྲན་ཟེར་རུས་པའི་གི་སྐྲན་ཟེར་ན་ཚ་སྡུག་ལོས་རེད་རྒན་ལགས། ད་ཨེ་འདྲས་རེད། ཁྱེད་རང་སྐྲན་ཟེར་དེ་རིགས་མང་པོ་ཞེ་པོ་ཡོད་རེད། མིའི་གཟུགས་པོའི་འདི་ལ་སྙིང་ཕར་ཕུད་པའི་གང་ག་ལོག་ལ་སྐྲན་ཡོད་རེད། ད་སྐྲན་དེ་ཚོ་སྔ་སྐྲན་འབྲིང་སྐྲན་ཕྱི་སྐྲན་ཟེར་ཡོད་རེད་པ། ད་གཙོ་བོ་དེ་ཁོ་དེའི་ཚད་གཞི་རུ་པོ་ག་འདྲས་སླེབས་ཡོད་ན། དེ་མ་གཏོགས་ཅིག་ལ་སྐྲན་གྱི་རིགས་གང་ལོག་འདྲ་པོ་འདྲ་པོ་རེད། ཡིན་ནའི་ལས་དེ་རིང་ཁ་སང་སྐྲན་ཁྱེད་རང་ད་ཁྱེད་རང་ཡིན་ནའི་འདྲ་ཁྱེད་རང་ནང་མི་ཡིན་ནའི་ལས་དེ་ལ་བློས་བཏང་བྱེད་ཡ་ཡོད་མ་རེད། དེ་རིང་ཁ་སང་སྨན་བཅོས་ཡག་པོ་ཞེ་དྲག་ཡོད་རེད། ཨོ་ལ། ལགས་སོ་རྒན་ལགས། ངེད་ཀྱི་སྤུན་ཀྱག་རེད་ལ། ད་དེང་སང་ལྷ་སའི་སྨན་ཁང་ལ་གཤག་བཅོས་ཐེངས་མ་གཅིག་བྱས་རེད། དེ་ནས་སྨན་ ད་རྒྱ་སྐད་མ་སྐྱོན་ཨ། རྒྱ་སྐད་ཚིག་གཅིག་མ་སྐྱོན། རྒྱ་སྐད་སྐྱོན་མིན་ན་བུ་ནམ་ལངས་ལགས་ཀྱིས་ཨ་ནི་ཐད་གཏོང་ལ་སྐྱོན་སྐྱེལ་བ་ཁ་སང་ངས་གཅིག་བཤད་དེ་དེ་དུས་བཀག་དེ་རིང་ཡང་དེ་བྱས་སོང་ཨ། དེ་ནི་མ་རེད། དེ་ནི་མ་རེད་ཨ། ད་ལྷ་སའི་སྨན་ཁང་ལ་དེ་འདྲའི་གཤག་བཅོས་བྱས། དེ་ནས་གཤག་བཅོས་བྱས་དུས་ཨེམ་ཆི་ལགས་ཀྱིས་ད་རུས་སྐྲན་དེ་འདྲའི་རེད། ད་ཕར་རྒྱ་ནག་དང་ཡི་འདྲས་ལ་མ་གཏོགས་དུ་བ་བཅོས་ཐུབ་ཀྱི་མ་རེད་དེ་འདྲས་བཤད་འདུག་ལ། ཨོ་ཨ་ནི་ཨེམ་ཆི་ལགས་ཁ་ལ་ཉན་བྱས་དེ་ཡི་ཅིག་ཁ་ནང་ཚུགས་ཀྱི་རྒྱ་ནག་སྨན་ཁང་ལ་ཡ་དེ་བྱས་ཙང་ནི་ཁྱེད་རང་ཅིག་སོ་སོའི་ཆ་རྐྱེན་དང་དེ་གས་འདང་གི་འདུག་ན་རྒྱ་ནག་སྨན་ཁང་ལ་མར་ཕེབས་དང་ཡག་པོ་རེད། ཆ་རྐྱེན་ཞེ་དྲག་གི་ཡག་པོ་རེད། ཉམས་མྱོང་ཕུན་སུམ་ཚོགས་ཡོད་རེད། སྐུ་དེ་གི་ཐབས་ཤེས་ཕྱོགས་གཏོགས་ཁོ་རང་བཟང་ཡོད་རེད། ཐབས་ཤེས་མང་ཡོད་རེད། ལགས་སོ་ལགས་སོ། རྒན་ལགས་རུས་སྐྲན་ཟེར་ད་ན་ཚ་དེ་སྡུག་ལོས་དེ་འདྲ་ཡིན་འགྲོ། དེ་ཙང་ངས་ད་ལྟ་ཞུས་མི་ཆོག་སྐྲན་གྱི་ནང་ལོགས་ལ་སྐྲན་སྔ་པོ་འབྲིང་ང་ཆེ་ཟེར་དུས་ཙང་ད་ན།